ཨོ་ཧེ། དེ་ཁུ་ཤི་ལ། དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། ལགས་ངས་སླར་ཡང་རྣམ་པ་ཚོ་གི་མདུན་དུ་ནང་བཅར་ཡོད། རྣམ་པ་ཚོ་དྲི་བ་བཏང་ཡོད་ན་བཏང་ཤོག་ཟེར་བ་དེ་ཞུ་ཡ་ཡིན་དོ། ད་ཡང་རྩིས་རྒྱག་ཁང་ཞིག་ནང་ལོགས་ལ་གི་ལོ་ལོས་བྱས་སྡོད་འདི་ཡོད། ཨོ་ཟེར་ནོ་རེད་ད། རྩིས་རྒྱག་ལྔ་དང་རྩིས་རྒྱག་རྩིས་རྒྱག་གཉིས། བྱ་ལྔ་བྱ་བྱ་བྱ། ལྔ་ཚར་ར་ལབ་ཚར་བས། ཨེ་འགྲིག་ཡོད། ཨོ་ཨེ་རྣམ་པ་ཚོ་དེ་ནས་དྲི་བ་ཡོད་ན་ཁུ་ཞུ་བ། ང་ལ་རྒན་གྱི་བཤད་ཡོང་ཟེར་ཞུ་ཡ་ཡིན། ད་རེས་ཕྱི་ཐང་ནས་རྩེ་ཡིག་ཆ་ནས་བརྙན་ཐུང་དུས་ཚོད་བཟང་དེ་ཡིན་ན་བརྙན་ཐུང་དུས་ཚོད་ཁ་རག་མ་སོང་། དུས་ཚོད་རག་མ་སོང་། ཡར་འགྲོ་མར་འགྲོ་འདུག་བྱེད་སྒོ་ཆང་ཧོང་ཆང་། ཞོགས་ཀས་ཡང་དེ་ནང་བཞིན་བྱས་ཡིན་ན་ཞོགས་རིང་ནང་བྱས་དེ་ཚང་མ་བྱས། འོ་བྱས་ནས། ཞོགས་པ་གི་དུས་ཚོད་ནང་ལོགས་ལ་བླ་མ་མཆོད་པའི་ཚོགས་ཅིག་དང་ལྟུང་བཤགས་མཆོད་འབུལ་ཅིག་དང་དེ་ནས་མེ་ནང་ནང་ཅིག་འདོན་འདུག་བྱས་ནས་མཆོད་འབུལ་ནང་ཅིག་འདུག་བྱས་ནས་དེ་ནང་ལ་མཉམ་ཞུགས་བྱེད་དགོས་ཐུག་སོང་། ད་ཉི་མའི་རྗེས་ནས་ཡར་འགྲོ་མར་འགྲོ་ཕར་འགྲོ་ཚུར་འགྲོ་ཅིག་བྱས་དེ་ཚོ་ཅིག་ལྟ་ར་མ་སོང་། གཞན་ངས་ཇི་ལྟར་འདོད་བསམ་གྱི། དེ་ནི་ད་ལྟ་རྣམ་པ་ཚོ་གི་འདོད་པ་གང་ཡོད་པ་ནང་བཞིན་གྱི་རྣམ་པ་ཚོ་གི་གསུང་གནང་དང་། དེའི་ཐོག་དེ་ཅི་བཤད་བཤད་གི། དེ་ནི་ཐུགས་ཆུ་ཞུ་ཡ། ཐུགས་ཆུ་ཞུ། ཁོ་ཚོ་ཇོ་ལོ་འདོད་ཅིག་ཨོ་ཧེ། རྩིས་རྒྱག་ཁང་འདིར་རྩིས་རྒྱག་གི་འཕྲུལ་ཆས་དེ་སྐད་བརྗོད་འདུག་བླ་རྒན་ལགས། ཡང་བསྐྱར། ཡི་གེ་དེ་ཡག་པོ། ཡི་གེ་ཆེན་པོ་བཟོ་ཡ་ཅིག་ཡོད་དེ་ན་ད་དེ་ནང་ལོགས་ལ། དུས་སང་ཡི་གེ་ཆེན་པོ་ཅིག་ཚུར་ཅིག་བཟོ་ཐུབ་མི་འདུག་ངས་ཅིག་ལྟ་ཡོང་། འདི་འགྱུར་བ་ནང་ཅིག་བཏང་ཡ་འདུག་ཅིག་ལྟ། སྔ་མ་ཉིན་མོ་འདི་བཟོ་ཚུར་ཅིག་ལས་ནང་ལོགས་ཡི་གེ་ཆེ་ཆུང་དུ་ཅིག་ཡོང་བ་ཡོད། ད་ད་ལྟ་ཡི་གེ་ཆུང་ཆུང་ཅིག་བྱས་ན་ཡག་པོ་ཅིག་མཐོང་མི་འདུག་འདུག་ཅེས། འདི་ཚོ་ཚང་མ་འདི་རེད་མི་འདུག་འདི་རེད། ཡང་བསྐྱར་མཇལ་བ་འཚམས་འདྲི་ཡོད། འཚམས་འདྲི་ཡོད་ད། བཀྲ་ཤིས་བདེ་ལེགས་ཡོད་ཟེར་ན་མིན། བཀྲ་ཤིས་བདེ་ལེགས་ཡོད་ད། དེ་ནི་ད་ད་རེས་ཡང་འདི་དྲ་རྒྱ་གི་ཐོག་ནས་རྣམ་པ་ཚོ་དང་མཉམ་དུ་ནས་ཆུ་ཚོད་ཕྱེད་ཀ་ཙམ་བཏང་དགོས་བསམ་དྲན་དུ་ཡོད། རྣམ་པ་ཚོ་དྲི་བ་ག་རེ་ཡོད་ན་གནང་རྐྱང་གནང་ཟེར། བླ་རྒན་གྱིས་འོ་ནན་ཏན་བྱེད་ཐབས་བྱེད་ཀྱི་ཡིན་ཟེར་ཞུ་བ་ཡིན་དོ། ད་ཕྱི་ཡི་འཇིག་རྟེན་གྱི་གནས་ལུགས་ཀྱི་ཐོག་དྲི་བ་དྲིས་ན་འདྲ། ནང་གི་འཇིག་རྟེན་གྱི་གནས་ལུགས་ཀྱི་ཐོག་དྲིས་ན་འདྲ། ད་ཆུང་ཙག་ཆུང་ཙག་བྱེད་ཡ་ཡིན་ད་ང་ཚོ། ཨ་ནི་བཙན་བྱོལ་སྤྱི་ཚོགས་དང་དེ་ཚོའི་གི་དྲི་བ་དེ་ཚོ་དྲིས་ན་འདྲ། ད་ག་རེ་རེ་དྲིས་ན་འགྲིག་གི་འདུག་རྣམ་པ་ཚོ། ད་ངའི་ཚིག་རྒྱ་ལས་སུ་ག་ལ་གི་ཚིག་རྒྱ་ཅིག་གཏོང་ག་བྱས། རྣམ་པ་ཚོ་དྲི་བ་ལས་སུ་ནན་ཏན་བྱེད་ཀྱི་ཡིན་དོ། ཀེག་ཟ་གི་མེད་ཨ། ཁྱོད་ཟ་གི་ཡིན་ནམ་ཟེར། ཨ་ཡོ། དགུང་ཆེན་ནི་སྐད་སྤྲད་དགོས་ཀྱི་རེད། དགུང་ཆེན་ཡིན་རེད། དགུང་ཟླ་ལས་ཀ་ཟེར་ནས་སྐད་མེད་ཞིབ་པོ་འདུག་ཨ། རྙོག་དྲ་སྐད་མི་འདུག་ཨ། ཉིན་གུང་ཁ་ལག་ཡག་པོ་ཞིག་རག་སོང་ནས་དེ་རང་འགྲིག་གི་འདུག་ཨ། ད་འདིར་ད། བླ་རྒན་སྣང་བ་སྐྱིད་པོ་ཞིག་འདུག་ད་ཟེར། ད་ང་ཅི་ཡ་ཡིན་ར་ད། སྣང་མ་སྐྱིད་ཅི་ཡ་སྐད་མ་ར་ད་སྣང་ག་ཚོད་སྐྱིད་ཐུབ་ན་སོ་སོ་ཁེ་བཟང་ད། ད་སྣང་བ་སྐྱིད་པོ་བྱུང་མ་ཐུབ་ན་སོ་སོ་སྡུག་བསྔལ་རེད་ད། སྐྱིད་པོ་རང་གིས་མ་བཏང་ན་སྡུག་པོ་མི་ག་བཏང་རེད། བརྗོད་གཞི་གང་ཡིན། ཡིན་ནའང་ཚོ་བརྗོད་གཞི་ཁྱོད་རང་ཚོ་བཞག་ཤོག་ལབ་ཡོད་རེད་ད། བརྗོད་གཞི་བླ་རྒན་གྱི་འདང་མེད་ཟེར། བརྗོད་གཞི་ཁྱོད་རང་ཚོ་གནས་ཚུལ་ཛ་དྲག་ག་རེ་འདུག་གནས་སྟངས་ཛ་དྲག་ག་རེ་འདུག་དེ་ཚོའི་གི་ཐོག་ནས་དྲི་བ་དྲིས་ཤོག་ཕྱི་འཛམ་གླིང་གི་གནས་སྟངས་ཡང་སྒོས་དུ་ད་ཕྱི་དང་ཆེ་ས་ཅན་དང་འཇིག་རྟེན་ཁམས་ཀྱི་དེ་ཉིད་བྱུང་ཚུལ་ན་འཛམ་གླིང་། ཨ་ནི་དེ་ཉིད་བྱུང་ཚུལ་ན་ཅི་འཛམ་གླིང་ནང་ལོགས་ཀྱི་རྒྱལ་ཁབ་དེ་ཚོ། ཨ་ནི་དེ་ལས་ཡར་དྲི་ཐུབ་མི་འདུག་ན། ཨ་ནི་ང་རང་ཚོ་བོད་ཀྱི་གནས་སྟངས་དང་དེ་ཉིད་བོད་ནང་ལོགས་ལ་མར་བོད་ནས་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་དང་ཨ་ནི་གང་ཟག་སྒེར་གྱི་གནས་སྟངས་དང་འོ་ད་དེ་ཚོ་དྲི་ཡ་རག་དྲི་བ་དེ་བྱས། དྲི་བ་ག་རེ་དྲི་ཉུང་དྲག་དྲི་ཞུ། བླ་རྒན་གྱི་བརྗོད་གཞི་གི་སྐད་ཆ་མེད། བརྗོད་གཞི་དེ་ག་རེ་ཟེར་ན་རྣམ་པ་ཚོ་གི་འདོད་པ་ལྟར་བཤད་ན་ཡག་རེད་དྲན་ཡོང་འདུག་བླ་རྒན་ཁོ་རང་གི་བརྗོད་གཞི་གདམ་བྱ་རྒྱུ་དེ་ཚོ་ཅིག་བཤད་ནས་དེ་གི་ཐོག་ནས་བཏང་འདུག་ཡོད། ཡུ་ཊུབ། ཡུ་ཊུབ་སྒང་ནང་ད་ཆེད་སྒྲིག་ནང་གི་ཏོག་ཙམ་སྐད་ཆ་ད་དོན་དག་ཡོད་ངེས་ན་དེ་ཚོ་དེ་ཏོག་ཙམ་བཤད་ནས་ཡུ་ཊུབ་སྒང་བཞག་བཞག་ཡོད་ཨ། བྱེད་སྟངས་ནས་ད་རེས་ང་འདི་སྡོད་ས་ནང་དང་དྲ་རྒྱ་ཨོ་ཙི་འདུག་དེ་ནས་ཡིན་ན་ནམ་རྒྱུན་ང་སྡོད་ས་དྲ་རྒྱ་ཡག་པོ་ཡོད་མ་རེད། ཁ་སང་ཡུ་ཊུབ་གི་བཞག་དགོས་ཡ་གཙོ་བོ་ན་དེ་ཐུག་སོང་། འདི་རེད་འདུག་པད་མ་དྲི་བ་འདི་གཅིག་ལྟ་ན། ཨ་ལས། ཨོ། ད་དེ་དྲི་བ་དེ་ཡིན་ད། འདི་ནོ། པ་སངས། ག་རེ་རེད། པ་སངས་རྒྱ་མཚོ་ཡིན་ད་ར། དེ་གི་དྲི་བ་ཅིག་དྲིས་ཤག་དེ་ད་ལྟ་ངའི་གི་ཆ་ནས་ད་ལྟ་ང་ཚོ་འགྲོ་དང་འགྲོ་བཞིན་པའི་གི་གནད་དོན་ཅིག་རེད། ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་ཨ་ནི་ད་ལྟ་ང་ཚོའི་གི་ཚོགས་ཟུར་པད་མ་འབྱུང་གནས་གཉིས་ཀྱི་དོན་དུ་འདུག་ཅིག་ཅིག་བཤད་ད་ཟེར། ད་ཁོ་གཉིས་གནས་སྟངས་དེ་ད་ལྟ་འཁྲུག་ཆ་དོད་པོ་ཅིག་བྱས་འགྲོ་འདི་ཡོད་རེད། ད་ག་འདྲ་ཅིག་འགྲོ་བ་རེད་ཟེར་བ་ཡིན་ན། ཨ་ནི་མངའ་རིས་པ་དེ་ཚོ་ད་ཁོ་ཚོ་དེ་རེད་འདུག་མི་ཉམ་ཆུང་ལུག་རྫི་དེ་འདྲ་རེད་བ། ད་དེ་ག་དེ་དེ་ག་རེ་བྱས་ཡོད་རེད་ཟེར་ན། ད་སོ་སོའི་མི་དེ་བདག་པོ་བརྗོད་ནས་ད་ཅི་མངའ་རིས་ཀྱི་ཁྱད་པར་དུ་ད་ལྟ་ང་ཚོ་དེ་ཡོད་རེད། ནིའུ་ཡོག་གི་མངའ་རིས་སྐྱིད་སྡུག་གི། དེ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་དེ་ནི་ད་ལྟ་ཚོགས་ཟུར་པད་མ་འབྱུང་གནས་གཉིས་ལ་གཟེངས་རྟགས་ཅིག་ཕུལ་གྱི་ཡིན་ཟེར་ནས། ད་ཁོ་རང་ཚོ་འདུག་ཅེས་ཐག་བཅད་བྱས་འདུག་བ། ཐག་བཅད་བྱས་ནས་ད་དེ་བྱས་པ་ལ་བརྟེན་ནས་དེ་ནི་ག་རེ་བྱས་ཡོད་རེད་ཟེར། སྤྱི་ཚོགས་ནང་ལ་ཟིང་མང་པོ་ཅིག་བརྗོད་རེད། ད་ཁོ་ཚོ་ཟིང་མང་པོ་གི་ཅིག་ག་རེ་བྱས་ནས་བརྗོད་རེད་ཟེར་བ་ཡིན་ན། སྤྱིར་བཏང་ནས་མངའ་རིས་པ་དེ་ཚོ་ཐུབ་ཚོད་ན་འདུག་གི་འདུག་བ། བརྙས་བཅོས་ན་བཤད་གི་འདུག་བ། དེ་བྱས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ད་ཁོང་ཚོ་མངའ་རིས་པ་གི་དེ་འདྲའི་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་། ཨ་ནི་ཚོགས་ཟུར་པད་མ་འབྱུང་གནས་གཉིས་ནོ་གཟེངས་རྟགས་དེ་བཅག་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ཨ་ནི་གཟེངས་རྟགས་དེ་ཕུལ་དགོས་རྒྱུ་མཚན་ཅིག་ཡོད་ར། དེ་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་འབུར་དུ་ཐོན་པའི་གི་ཨ་ནི་ལོ་མང་པོ་ཅིག་ཕྱག་ལས་གནང་བཞག་ཟེར། དེ་འདྲའི་སོང་ཙང་ཨ་ནི་ཅིག་ང་ཚོའི་གི་སྤྱི་ཚོགས་འདི་ལ་ཡ་ཨ་ནི་ལྷག་བསམ་དང་སེམས་ཤུགས་དང་ད་དེ་འདྲའི་གི་རྣམ་དག་གི་མི་དེ་ཚོ་ནང་ད་གཟེངས་རྟགས་ནང་ཅིག་ཕུལ་བ་ཡིན་ན། མ་འོངས་པ་ང་ཚོའི་གི་སྤྱི་ཚོགས་དེ་ཡག་པོ་ཅིག་ཡོང་ཐུབ་ཡག་གི་དེ་འདྲའི་གི་རེ་བ་ནང་བཅུག་ནས་ད་ཁོ་རང་ཚོ་གི་གཟེངས་རྟགས་དེ་ཕུལ་གནང་གི་འདུག་ཨ། དམིགས་ཡུལ་ནང་དེ་དེ་བྱས་ཡིན་འདུག་ཨ། ད་ཡིན་ན་ཡང་དེ་ནོ་ད་ཐུབ་བསྟན་ཐོགས་མེད་ན་དང་ད་ཁོ་ཚོ་ཁ་ཤས་ཅིག་གིས་གོས་ཐུང་གཏོང་ས་སླེབས་འདུག་ཐུབ་ཚོད་དུ་བརྙས་བཅོས་བྱས་འདུག་ཟེར། ད་དེ་ནང་ལོགས་ག་རེ་ཟེར་ན་ཕུལ་ཆོག་གི་མེད་ཟེར་དེ་འདྲ་བཤད་འོ་ད། ད་དངོས་གནས་བྱས་ན་ཕུལ་ད་ཆོག་གི་ར། ག་རེ་ཟེར་ན་མངའ་རིས་པ་ཁོ་རང་ཚོ་གི་པེ་ཤག་གི་མདུན་ནས་གཟེངས་རྟགས་སུ་ལ་སྤྲད་བཏང་ན་འདྲ། འཛམ་བུ་གླིང་འདི་སྒང་ནས་མི་རིགས་ག་འདྲ་ཅིག་སྤྲད་ན། ཨ་ཕི་རི་ཀ་སྤྲད་ན་འདྲ། ཡུ་རོབ་གི་མི་སྤྲད་ན་འདྲ། ཨ་ནི་ཅིག་ཁམས་པ་སྤྲད་ན་འདྲ། ཨ་མདོ་སྤྲད་ན་འདྲ། ད་དེ་ལས་མར་བོད་པ་ཡིན་ན་དབུས་གཙང་སྤྲད་པ་ཡིན་ན་འདྲ། ཨ་ནི་ཁོ་རང་ཚོ་མངའ་རིས་ནང་ལོགས་གི་མི་སྤྲད་པ་ཡིན་ན་ཁོ་རང་ཚོ་མི་ཆ་ར། ད་དེ་མི་ཆོག་ཟེར་བ་དེ་ཚོ་དེ་ཚད་ལས་བརྒལ་གི་མི་ཆོས་ལས་འདས་སྐད་ཆ་བཤད་འདུག་ཡོད་ར། དཔེར་ན་ང་ནི་སྒོར་མོ་ན་གསེར་ན་ཅིག་ཡོད་ཡིན་ན། ངས་འཛམ་གླིང་སྒང་ནས་མི་སུ་ནང་ད་ཅིག་གཟེངས་རྟགས་ན་ཅིག་སྤྲད་ས་ན་དབང་ཆ་ཆ་ཚང་ང་རང་ནས་ཡོད་ར། དེ་ཡོད་པ་ནང་བཞིན་གྱི་མངའ་རིས་སྐྱིད་སྡུག་གི་ཁོ་རང་ཚོ་དངུལ་དུ་གཟེངས་རྟགས་ཚོ་ད་དེ་ཕུལ་ཡ་དེ། ཕུད་མི་ཆོག་ཟེར་བ་དེ་མི་ཆོས་ལས་འདས་ཀྱི་སྐད་ཆ་འདུག་སེ་བྱས་ནས་བཤད་ཡོང་འདུག་ད་དུས་ཚོད་འཕྲད་དེ་ཨ་ནི་ང་ར་བ་ཁ་སང་གསལ་བཤད་ཅིག་བྱས་སོང་། ང་ར་བ་ཁོ་རང་ཚོ་གསལ་བཤད་ཅིག་བྱས་སོང་། ད་དེ་སྔ་མ་ནས་ཁོ་ཚོ་ང་ར་བ་ཉམ་ཆུང་བརྗོད་ཡོད་ད་རུང་། ང་ར་བ་གི་ད་ག་ལ་ལབ་གི་ཅི། ཅི་བཙན་བྱོལ་གྱི་སྤྱི་ཚོགས་དེ་ནང་ཞབས་ཞུ་ཞུ་བྱས་ད་རུང་། བཙན་བྱོལ་གྱི་སྤྱི་ཚོགས་དེ་ནང་ལོགས་ལྷག་བསམ་རྣམ་དག་བྱས་བྱས་ད་རུང་དེ་ཚོ་བཤད་སོང་། དེ་ཚོ་བདེན་པ་ར། ང་ཚོ་མིག་གིས་མཐོང་བསྡད་ར། ང་ཚོའི་གི་མི་ཚེ་རིང་ནང་ལོགས་མཐོང་རྒྱུ་མྱོང་གི་གྲུབ་འདུག་ཡ་དེ་ར། ཡིན་ནའང་ང་ར་བ་དེ་ཚོ་ལུག་རྫི་རེད་ཟེར་ནས་མི་ཚོ་མཐོང་ཆུང་ཞེ་པོ་བཏང་འདུག་ད། ད་དེ་ཡིན་ནའང་ང་ར་བ་དེ་ཚོ་ལ་འུ་ཐུག་ཡིན་ཟེར། ད་དེ་ཚོ་ཁོ་རང་ཚོ་འདུག་སེ་བྱས་ནས་ཁ་ཚ་མ་འུ་ཐུག་ཅིག་མ་དོན་རོགས་འདོད་གསལ་བཤད་ཅིག་བྱེད་དགོས་ཐུག་སོང་། དེ་རེད། ད་དེ་གང་ལྟར་ནོ་ཅིག་ཞུ་བྱས་ན་རེད་ཨ། ད་སྐད་ཆ་འདི་རིང་པོ་ན་ཆགས་འགྲོ་གི་འདུག་རྣམ་པ་ཚོ་ཉོ་ན་མ་ཆགས་ཅེས་གསལ་གནང་དང་། ད་ང་ཚོས་གཟེངས་རྟགས་ཟེར་དུས། ང་རང་གི་གཟེངས་རྟགས་ཟེར། ད་གཟེངས་རྟགས་དེ་གང་ལ་གང་གི་ཇི་ལྟར་ཅི་ཞིག་ཟེར་ང་ཚོའི་སུམ་རྟགས་ནང་ལོགས་ཡོད་ར། དེ་ན་ཡིན། ད་གཟེངས་རྟགས་དེ་སུ་ལ་སྤྲད་ཡ་རེད་ཟེར་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་། འབྱུང་གནས་གཉིས་སྤྲད་ཡ་རེད་འདུག་གང་གིས་སྤྲད་ཡ་རེད་ཟེར། སུས་སྤྲད་ཡ་རེད་ཟེར་ན། ནུ་ཅི་ནི་ང་རང་སྤྱི་འཐུས་འདུག་ཟེར་ན་སྤྱི་འཐུས་ཀྱི་ག་ལབ་གི་རེད། ནིའུ་ཡོག་ནས་བཞུགས་ཡོད། ང་རང་གི་སྤྱི་འཐུས་ཀྱི་ཁོ་རང་ཚོ་ང་རང་བ་དེ་ཚོ་ཡོད་ལུགས་ཡ་ཐོས་ཤང་ཅིག་རྒྱུན་ལས་10་ཙམ་འདུག་དེ་ཚོ་སྤྲད་བསྡད་ཀྱི་འདུག་ཟེར་ན་སྤྱི་མོས་ཀྱི་ཐོག་ནས་ཐག་བཅད་བྱས། ད་འདུག་ཟེར་ན་ཁོ་ཚོ་ཕུལ་གྱི་ཡིན་ཟེར། ད་ཕུལ་མཁན་སུ་ཆགས་ཀྱི་ཡོད་རེད་ཟེར་ན། ད་ང་རང་སྤྱི་འཐུས་ཆགས་ཡོད། ཕུལ་ས་སུ་ཆགས། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་ཨ་ནི་ཚོགས་གཙོ་ད་པདྨ་འབྱུང་གནས་ནི། ག་འདྲ་ཕུལ་གྱི་ཡིན། ག་བ་ལ་ཕུལ་གྱི་ཡིན་ཟེར། གང་ལ་གང་གིས་ཟེར། ད་ག་བ་ལ་ཕུལ་གྱི་ཡིན་ཟེར། ས་གནས་ནིའུ་ཡོག་ནས་ཕུལ་གྱི་ཡིན་ལབ། ད་ཁོ་ནོ་བོད་ཀྱི་ནང་དབྱིན་ཇི་གི་སྐད་ནང་ཅོ་ག་བྲིས་ནས་ལབ་འདུག་འདུག་ཅེས་ཅིག་མཚན་ཚོགས་ཅིག་བྱས་ནས། ད་དེའི་ཐོག་ནས་ད་ཅིག་འབྱོར་ཤོས་ཡོད་མཁན་གྱི་བོད་ཆོལ་ཁ་གསུམ་ག་བ་ནས་སླེབས་པ་ཡིན་ན་དེ་ཚོ་ཚང་མ་ལ་ཊི་ཀེ་ཊི་ནང་བཅད། ད་དེ་ཚོ་ཐོག་ནས་དཔལ་འབྱོར་འདུ་འགོད་ཏོག་ཙམ་ཅིག་བྱེད་ཀྱི་ར། ད་དེའི་ཐོག་ནིའུ་ཡོག་ནས་ཕུལ་གྱི་ཡིན་ལབ། ག་རེ་བྱས་ནས་ཕུལ་གྱི་ཡིན་ལབ་པ་ཡིན་ན། ཨ་ནི་ཁོ་གཉིས་གཉིས་བཙན་བྱོལ་གྱི་སྒྲིག་འཛུགས་ནང་ལོགས་ཕྱག་ལས་དངོས་གནས་དྲང་གནས་གཟེངས་སུ་ཐོན་པ་ཡུན་རིང་པོ་དང་གཟེངས་སུ་ཐོན་པ་གནང་སོང་ཟེར། དེ་འདྲའི་གི་རྒྱུ་མཚན་ལ་བཟུང་ནས་ཕུལ་གྱི་ཡིན་ཟེར། ད་གཟེངས་རྟགས་ཟེར། ད་གཟེངས་རྟགས་ཟེར་རེད། གཟེངས་རྟགས་ཟེར་བ་རེད། ག་ཟ་གི་གཟེངས། ང་ཚོ་གཟེངས། ག་ཟ་འདྲ་གི་གཟེངས། ང་ཚོ་གཟེངས། ར་ཏ་བཏགས་ག་ཟེར་རྟགས་ཟེར་གྱི་གཟེངས་རྟགས་ཟེར་ང་ཚོ་ལབ་དགོས་ར། ད་གཟེངས་ཟེར་གཟེངས་སུ་ཐོན་པ། རྟགས་ཟེར་རྟགས་མཚན་མ། འོ་ད་དེ་གཟེངས་སུ་ཐོན་པའི་རྟགས་ཅིག་འཇོག་གི་ཡིན་ལབ་པ་དེ་རེད་ད། ད་གཟེངས་རྟགས་དེ་འཛམ་བུ་གླིང་སྒང་ནས་གཟེངས་རྟགས་མང་པོ་ཅིག་ཕུལ་གྱི་ཡོད་རེད། ད་འདྲ་མིན་སྣ་ཚོགས་ཕུལ་གྱི་ཡོད་རེད། ཁ་ཤས་ཀྱིས་གཟེངས་རྟགས་རྐུ་མ་སྤྲད་ཡོད་རེད། ཁ་ཤས་ཀྱིས་གཟེངས་རྟགས་ཇག་པ་ལ་སྤྲད་ཡོད་རེད། ཁ་ཤས་ཀྱིས་མི་བསད་མཁན་སྤྲད་ཡོད་རེད། ཁ་ཤས་ཀྱིས་ལས་ཀ་ཡག་པོ་བྱེད་མཁན་སྤྲད་ཡོད་རེད། ཁ་ཤས་ཀྱིས་ཤེས་ཡོན་གྱི་ཐོག་སྤྲད་ཡོད་རེད། ཁ་ཤས་ཀྱིས་དངོས་གནས་དྲང་གནས་ཅིག་ད་གཟེངས་རྟགས་འདྲ་མིན་སྣ་ཚོགས་ཀྱི་ཐོག་ནས། ཁ་ཤས་ཀྱིས་ཞི་བདེ་གི་ཐོག་ནས། ད་ང་རང་སྤྱི་ནོར་གོང་ས་ཡིད་བཞིན་ནོར་བུ་དེ་ཚོ་ཞི་བདེ་གི་གཟེངས་རྟགས་རག་འཛམ་གླིང་གི་ཐོག་ནས་ཞི་བདེ་གི་ཕྱག་ལས་གནང་མཁན་གཟེངས་སུ་ཐོན་མཁན་ཡིན་པ་སོང་ཙང་ཨ་ནི་ཞི་བདེ་གི་གཟེངས་རྟགས་དེ་ཚོ་རག་ཨ་ནི་ཁ་ཤས་ཚན་རིག་གི་ཐོག་ནས་རག་མཁན་ཡོད་རེད། ད་གཟེངས་རྟགས་ཟེར་བ་དེ་འདྲ་མིན་སྣ་ཚོགས་རེད། དཔེར་ན་རྒྱལ་ཁབ་རྒྱལ་ཁབ་དེ་ཚོ་དམག་རྒྱག་ཡའི་སྐོར་ཟུར་ཉིན་ན་དམག་དཔོན་སྟོབས་འཛིན་དང་ངན། ཨ་ནི་ཕར་ཕྱོགས་ཀྱི་དགྲ་བོ་དུ་མ་བསད་ཐུབ་མཁན་གྱི་དངོས་གནས་བྱས་པ་ཡིན་ན་མི་ཆོས་རིང་ལུགས་བྱས་པ་ན་མི་བསད་ལག་དམར་ཆགས་ཀྱི་ཡོད་རེད། ད་དེ་ཚོར་གཟེངས་རྟགས་སྤྲད་ཀྱི་ཡོད་རེད། ད་དེ་ནང་བཞིན་གྱི་རྐུ་མ་རྒྱག་མཁན་ཡིན་ན་རྐུ་མ་གཟེངས་སུ་ཐོན་མཁན་རྐུ་མ་རྒྱག་ཐུབ་མཁན་དེ་ཚོ་སྤྲད་ཀྱི་ཡོད་རེད། སྔ་མ་ཨ་མི་རི་ཀ་ནང་ལོགས་ནང་འཛམ་གླིང་སྒང་གི་ཨ་ནི་མི་ཚང་མའི་གི་ཨེ་ཁང་ནང་ལ་སྲིང་མ་ཚང་མ་རྐུ་མ་རྒྱག་མཁན་སྤུ་གུ་ཆུང་ཆུང་ཅིག་ཐོན་རེད། དེ་ནི་གཟེངས་སུ་ཐོན་ཡིན་གྱི་གཟེངས་རྟགས་སྤྲད། ད་ལྟ་དེ་གི་སྤྲད་རེད། ཨ་མི་རི་ཀ་གི་ཨོ་བྷ་མ་དེ་ཚོ་ཐུག་ཐུག་བྱས་ནས་གཟེངས་རྟགས་སྤྲད་ཡ་རེད། ག་རེ་ཟེར་གཞན་དག་ལ་མ་འདྲ་བ། ཁྱོད་འཛམ་གླིང་གི་མི་མང་གི་ཐོག་ནས་དཔེ་ཆ་ཨེ་ཁང་ཚང་མ་འཛུལ་ཡོད་རེད། ད་འཛུལ་ནས་ཡིན་ན་རྐུ་མ་ཆེན་པོ་རྒྱག་གི་ཡོད་མ་རེད། དེ་གང་གི་རྒྱ་གར་སྐད་བརྗོད་ན་ཀྲུའུ་ར་ཟེར་གྱི་ཡོད་ར། འོང་སྲིང་མ་གི་དཔེ་ཆ་ཚང་མ་དེ་རྐུ་མ་རྒྱག་ནས་དཔེ་ཆ་ས་ཡ་མང་པོ་བཟོ་ར། འོང་དེ་ཚོ་གཟེངས་སུ་ཐོན་ཨ། ད་དེ་ནང་ཡིག་འདུག་སེ་བྱས་སྤྲད་ཀྱི་འདུག་ཨ། ད་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ག་རེ་ལབ་དགོས་ཀྱི་གཟེངས་རྟགས་འདུག་སེ་བྱས་ནས་འདྲ་མིན་སྣ་ཚོགས་ཅིག་སྤྲད་འདུག་ཡོད་ད། ཡིན་ནའང་ད་ལྟ་མངའ་རིས་ཀྱི་སྤྲད་སྟངས་ཅིག་ཡོད་ར། མངའ་རིས་ཀྱི་སྤྲད་སྟངས་དེ་ཨ་ནི་ཅིག་ལོ་ཡུན་རིང་པོ་ཕྱག་ལས་གནང་བ་རེད། གཟེངས་སུ་ཐོན་པའི་ཕྱག་ལས་གནང་བ་རེད་ཟེར། དེར་གཟེངས་རྟགས་སྤྲད་ཀྱི་ཟེར་ཡོད་ཀྱི་འཚམ་པ་ཞིག་རེད་བསམ་གྱི་ཡོད་ར། ང་ཡིན་ན་ཡུན་རིང་པོ་ཕྱག་ལས་གནང་འདུག་དཔེར་ན། ད་སྤྱི་འཐུས་པད་མ་འབྱུང་གནས་ཡིན་ན་ད་ག་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཡིན་ན་ད་ག་རེད། དཔེར་ན་ཨ་ཙཱརྱ་ཡེ་ཤེས་ཕུན་ཚོགས་ཡིན་ན་དང་པོ་ཡར་ཐོན་འདུག་སེ་བྱས་ནས་ཝཱ་ར་ཎ་སི་ཐོན། ཝཱ་ར་ཎ་སི་ཐོན་ཡའི་རྗེས་སུ་ནང་ལོགས་སུ་ཇཱ་ནང་ལོགས་ལས་ཀ་ལས། སུ་ཇཱ་ནང་ལོགས་ནས་ད་ལྟ་ནི་ང་ཚོ་བོད་ནང་ལ་གསར་འབྱོར་ཡོད་ན་སུ་ཇཱ་གི་སློབ་གྲྭ་དེ་འཛིན་གྲྭ་11་ར་12་ར་དེའི་བར་དུ་འགྲོ་རྒྱུ་ཡོད་མཁན་བཟོ་མཁན་དེ་ཚོ་ཨ་ཙཱརྱ་ཡེ་ཤེས་ཕུན་ཚོགས་ར། དེ་ནང་བཞིན་ང་ཚོ་དམངས་གཙོ་དགོས་ཀྱི་འདུག་ཟེར་ནས་རྡ་རམ་ས་ནས་རྒྱལ་ཡོངས་དམངས་གཙོ་ཚོགས་པ་དེ་བཙུགས་མཁན་ཨ་ཙཱརྱ་ཡེ་ཤེས་ཕུན་ཚོགས་ར། དེ་ཚོ་རླབས་ཆེན་གྱི་བྱ་གཞག་ཆེན་པོ་བསྒྲུབས་ཡོད་ར། ཡིན་ནའང་ང་ཚོའི་དམངས་གཙོ་འདི་ད་ཅིག་ག་ལ་ཆབ་སྲིད་ཚོགས་པ་མེད་པའི་གི་དམངས་གཙོ་ཡིན་ཟེར་ས་བཤད་རྡོ་བཤད་ནང་བྱས་ད་མཐའ་མ་ནང་ལོགས་ན་ད་བ་དེ་ཅིག་དམངས་གཙོ་ཚོགས་པ་ཟེར་བ་དེ་ཚོ་ད་དགོས་དོན་མེད་ངེས་ན་འདུག་སེ་བྱས་ད་ཆབ་སྲིད་ཀྱི་ནང་ལོགས་ན་དེ་ཙམ་དུ་བེད་སྤྱོད་མེད་ངེས་ན་ལས་འགུལ་སྤེལ་མཁན་ཙམ་ཅིག་འདུག་སེ་ཅིག་ཆགས་ར་མི་འདུག་སྤྱིར་བཏང་འཛམ་གླིང་སྒང་ན་དམངས་གཙོ་གོ་བ་ཡིན་ན་ཆབ་སྲིད་ཀྱི་ཚོགས་པ་ཡོད་པ་རེད། ད་ལྟ་ཆབ་སྲིད་ཚོགས་པ་མེད་ཡག་གི་དམངས་གཙོ་ཡོད་མ་རེད། རྒྱ་གར་ཡིན་ན་དམངས་གཙོ་ཚོགས་པ་མིན་ཚོགས་པ་ཆབ་སྲིད་ཚོགས་པ་དཔེ་མང་པོ་ཡོད་རེད། BJP ཡོད་རེད། ཀོང་རེ་སི་ཡོད་རེད། ད་ལྟ་ག་ད་ཀེ་ཇི་ཝལ་དེ་ཚོ་ཨ་མ་ག་རེ་ཡིན་ཅིག་ལབ་འདུག་ད་དེ་ནང་བཞིན་ད་དེ་ཚོགས་པ་མང་པོ་ཡོད་རེད་ཁོ་ཚོ། དམར་ཤོག་ཚོགས་པ་ཡར་བཅས་པ་ནས་ཡོད་རེད། ཀ་ལི་ཀ་ཏ་ད་དེ་ཚོ་ཤོར་ནས་དེ་ཚོ་ཚང་མ་ཆབ་སྲིད་ཀྱི་ཚོགས་པ་དེ་འདྲའི་དམངས་གཙོ་ནང་ལོགས་ཆབ་སྲིད་ཀྱི་ཚོགས་པ་དེ་ཚོ་འགན་དབང་འཁུར་དགོས་རེད། དེ་ནང་བཞིན་གྱི་ང་ཚོའི་སྤྱི་ཚོགས་དེ་དེ་འདྲའི་གི་ཡོང་བ་འབུར་དུ་འདོན་ཡག་གི་ཆེད་དུ་ནི་རྒྱལ་ཡོངས་དམངས་གཙོ་ཚོགས་པ་ཟེར་བ་དེ་ཚོ་རེད་གསར་གཏོད་བྱས་བཙུགས་ནས་ཨ་ཙཱརྱ་ཡེ་ཤེས་ཕུན་ཚོགས་ར། ད་དེ་གི་ཐོག་ནས་ཡང་ཆོལ་ཁ་དང་ཆོས་ལུགས་དང་དེ་འདྲ་ཡག་ག་ཡོད་མ་རེད། དེ་ནང་ལོགས་རྡ་རམ་ས་ལའི་ནང་ལོགས་དམངས་གཙོ་ཚོགས་པའི་གི་ནང་ལོགས་ནས་དབུས་གཙང་གི་མི་ཡོད་རེད། མདོ་སྨད་གི་མི་ཡོད་རེད། ད་ཁམས་པའི་གི་མི་ཡོད་རེད། ད་དེ་ཅི་མངའ་རིས་གི་མི་ཡོད་རེད། ཚང་མའི་མི་ཡོད་ར། དེ་ཚོ་ཚང་མ་དུ་བཙུགས་ཡོད་རེད། ད་དེའི་རྗེས་སུ་ནི་ཡིན་ན་སྤྱི་འཐུས་གྲོས་ཚོགས་ལ་འདི་ཕྱག་ལས་གནང་། སྤྱི་འཐུས་གྲོས་ཚོགས་ནང་ལ་དངོས་གནས་དྲང་གནས་ད་དུས་བྱས་ནས་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཞོན་བར་དུ་དུས་བྱས་སླེབས་པ་ར། ཚོགས་གཞོན་བར་དུ་དུས་སླེབས་པ་ར། ད་ཚོགས་གཞོན་ཚར་ཡི་གི་རྗེས་སུ་ནི་ཡིན་ན་ད་ལྟ་རྒྱ་གར་མི་སྡེ་སྲིད་གཞུང་གི་མི་གི་ལྡི་ལི་ནང་ལོགས་ནང་ད་ཆོས་ལུགས་མཐུན་སྒྲིལ་གྱི་ལས་ཀ་ལས་ཡ་དང་དུས་ཚོད་ཀྱི་ཚོགས་འདུ་དུ་ཚུགས་ཕྱག་ལས་གནང་འདུག་དེ་མི་ཚད་ན་ནིང་ནས་ད་ང་ཚོ་སོ་ཊ་བཙོང་མཁན་གྱི་སོ་ཊ་བཙོང་མཁན་དེ་ཚོ་དཀའ་ངལ་མང་པོ་ཅིག་འཕྲད་ནས་གཞུང་གི་དཀའ་ངལ་སེལ་ཐུབ་མ་སོང་། ཨ་ཙཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་རོགས་པ་བྱས་སོང་། དེ་ཚང་མ་ཡེ་ཤེས་ཕུན་ཚོགས་ཀྱིས་ཕར་ཚུར་རོགས་པ་བྱས་ནས་དེ་ཚོ་ཚང་མ་དེ་གཟེངས་སུ་བསྟོད་པའི་ཕྱག་ལས་འདུག་སེ་གནང་ཐུབ་མཁན་གྱི་བླ་རྒན་ཅིག་རེད། དེ་ནང་བཞིན་གྱི་ད་ཁོ་ཚོས་ག་རེ་ལབ་ཀྱི་འདུག་ཟེར་བ་ཡིན་ན་ཡེ་ཤེས་ཕུན་ཚོགས་ཨ་ཙཱརྱ་ཡེ་ཤེས་ཕུན་ཚོགས་དང་དེ་ནས་ད་ང་ཚོས་ཐོགས་མེད་ཡོད་ར། ཐོགས་མེད་དེ་ཚོས་ག་རེ་ལབ་འདུག་ཨ་ཙཱརྱ་ཡེ་ཤེས་ཕུན་ཚོགས་དང་ད་ལྟ་དེ་གཉིས་སྤྱི་འཐུས་པད་མ་འབྱུང་གནས་ཚོགས་ཟུར་པད་མ་འབྱུང་གནས་གཉིས་ད་ང་ཚོས་ཀྱི་བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོ་གཏོར་མཁན་ཡིན། བཅའ་ཁྲིམས་གཏོར་མཁན་ཡིན་ཟེར་ཞྭ་མོ་དེ་ཕར་གཡོག་གི་འདུག་ཨ། དེ་ང་ཚོས་མིག་གིས་མཐོང་བསྡད་ཡ་ད་ཁོ་ཚོས་གཏོར་འཇོག་མ་ར། གཏོར་མཁན་སུ་རེད། ང་ཚོས་མཐོང་བསྡད་ཡ་ད་ག་འདྲ་བྱས་ནས་གཏོར་བ་རེད། ད་གཏོར་སྟངས་དེ་ག་འདྲ་བྱས་ནས་གཏོར་བ་རེད་ཟེར་རྒྱུ་ཡི་གི་གཙོ་བོ་དང་པོ་དེ། དེ་གོ་རིམ་དེ་ང་ཚོས་གསལ་པོ་ཤེས་དགོས། དེ་རྒྱ་ཆེན་མི་མང་གིས་གསལ་པོ་ཤེས་དགོས་ཀྱི་ཡོད་རེད། དེ་ནི་ང་ཚོ་ཆོལ་ཁ་དང་ཆོས་ལུགས་དང་དེ་འདྲ་སྐད་ཆ་གང་ཡང་ཡོད་མ་རེད། དང་པོ་ག་རེ་ཡོད་རེད་ཟེར་བ་ཡིན་ན། ཁྲིམས་ཀྱི་ངོས་བཞེས་ཟེར། Suo motu ཟེར་དབྱིན་ཇིའི་ཐོག་ལ་ཡིན་ན། དེ་ང་ཚོའི་གི་བཅའ་ཁྲིམས་ཀྱི་དེ་ལེ་ཚན་གང་གི་འོག་ཏུ་གནང་བ་མེད་པ་ཞྭ་ཕོད་ཧང་ནེ་ཟེར་མིང་བཏགས་ར། ག་རེ་ཟེར་ན་རྒྱ་གར་དང་ཨ་མི་རི་ཀ་དེ་ཚོར་འདུག་ཟེར། དེར་དཔེ་བལྟས་ཡིན་ཟེར། ད་དེ་འདྲའི་ཅིག་དཔེ་བལྟས་ཡིན་ཟེར། ད་དེའི་གི་བེད་སྤྱོད་བཏང་ད་དེའི་ཐོག་ནས་ཨ་ནི་ག་རེ་བྱས་ཡོད་ཟེར། ཁྲིམས་ཁང་ནས་ཡར་ཁྲིམས་གཏུག་འཇོག་མཁན་མེད་པ་ལ་ཨ་ནི་ཁྲིམས་ཁང་གི་གང་བྱུང་མང་བྱུང་བྱས་ན་ག་ས་ག་ལ་ལག་པ་འཆང་ར། ཇུས་གཏོགས་མེད་ཚད་ཇུས་གཏོགས་བྱས། ད་ཅི་སྤྲད་རྩ་ཁྲིམས་དེ་ཆོས་ནས་མ་མཐུན་ཡ་བྱས་འདུག་ཟེར་ཁྲིམས་འགལ་བྱས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ནས་མར་ཁྲིམས་འགལ་བྱས་ནས་བསོད་ནམས་ནོར་བུས་འགོ་བཙུགས་པ་ར། བསོད་ནམས་ནོར་བུས་འདུག་ཟེར་ནས་འགོ་བཙུགས། ཨ་ནི་ད་ག་རེ་རེད། ད་ལག་པ་གཞན་དག་འཆང་རྒྱུ་བཞག་ཤོག་ད་སྤྱི་འཐུས་གྲོས་ཚོགས་ནས་སྐབས་དེ་དུས་ནས་ཀོ་རོ་ན་བྷ་རེ་སི་གི་འཛམ་གླིང་ཚང་མ་སྦྱངས་ནས་ཕར་འགྲོ་ཚུར་འོང་གི་གང་ཡང་བྱེད་མི་ཐུབ་ཀྱི་དུས་ཚོད་དེ་འདྲའི་ཅིག་ནང་ལོགས་ནས་ང་ཚོའི་གི་བཅའ་ཁྲིམས་ནང་ལོགས་ནས་ག་རེ་འཁོད་བྱས་ཡོད་རེད་ཟེར་བ་ཡིན་ན། ཟླ་བ་6་ལས་ཕར་མ་འགྱངས་པར་ཚོགས་འདུ་གཉིས་འདི་མུ་མཐུད་འཚོགས་དགོས་ཀྱི་ཡོད་རེད་ཟེར། ད་ཚོགས་འདུ་དེ་འདྲའི་གི་ཕར་འགྱངས་བྱེད་དགོས་ཐུག་སོང་ན་ཨ་ནི་ཚོགས་རྩིས་ཀྱི་བཀའ་འཁྲོལ་ཡོད་པའི་གི་ཐོག་འདུག་སེ་བྱེད་དགོས་ཟེར་དེ་གསུངས་ཡོད་ར། བཅའ་ཁྲིམས་ནང་ལོགས། ཡོད་པ་ནང་བཞིན་གྱི་ད་ག་རང་གི་ཚོགས་མ་ཐུབ་པ་སོང་ཙང་ཨ་ནི་ཚོགས་རྩིས་ཀྱི་ཕར་འགྱངས་བྱས་འདུག་སེ་ཚོགས་པ་ཕར་འགྱངས་ར། ཕྱིར་འགྱངས་བྱས་པ་རེད། ཚོགས་འདུ་དེ་ཕར་ཕྱིར་འགྱངས་བྱས། ཚོགས་འདུ་དེ་ཕྱིར་འགྱངས་བྱས་པ་རེད། ནི་ག་རེ་ཟེར་ན་བསོད་ནམས་ནོར་བུས་དེ་ཚོགས་མ་སོང་ཟེར་ནས་ཨ་ནི་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་ཨ་ནི་རྒྱུན་ལས་11་དེ་ཡོད་ར། ད་དེ་ཚང་མ་ནང་ལ་ལག་པ་བཅངས་སྡང་ཆ་སྡང་ཆ་འཕྲོག་གི་ཡིན་ཟེར། ད་བསོད་ནམས་ནོར་བུས་འདུག་སེ་བྱས་ནས་མ་བྱས་ར། ད་དེ་བྱས་ནས་ཨ་ནི་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་དེ་ཚོས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཕར་བཅར། ཨ་ནི་བསོད་ནམས་ནག་པོར་ཐུག་ད་དེ་ཚོ་བྲིས་ཏེ་ད་སྤྱི་ཚོགས་དཀའ་ངལ་ཁོར་ཡུག་དཀའ་ངལ་དེ་འདྲས་རེད་ཟེར་བསོད་ནམས་ནག་པོ་ཐུག་རོགས་མ་བྱེད་ཡ་བྱས་ནས་ཨ་ནི་ད་ལྟ་ག་རེ་ལབ་གི་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལས་བྱེད་དཀྱུས་མ་དེ་ཚོ་དང་མ་གཏོགས་ཁོ་ནོ་ཐུག་རོགས་ཁོ་ནོ་མ་བྱེད་ཡ་བྱས་ནས་ཁོ་ཚོ་ཚོགས་གཙོ་དང་ཚོགས་གཞོན་དེ་ཚོ་མིག་གི་རིན་ཐང་ཁོ་ནོ་མིག་མི་གི་ཁྱི་གི་རིན་ཐང་མ་བཞག་བྱས་ནས་སྒོ་རྒྱག་ལོར་ཆུ་ཚོད་མང་པོ་སྒུག་བཅུག་འདུག་བྱས་ནས་བཞག་ར། དེ་ཚོ་བྲིས་ཏེ་དངོས་ཡོད་གནས་ཚུལ་ར། དེ་ཚོ་བྲིས་ཏེ་དངོས་གནས་དངོས་ཡོད་ཀྱི་གནས་ཚུལ་ཁས་ལེན་ཐུབ་ན་ཡག་པོ་ཡོད་རེད་ཟེར། དངོས་ཡོད་ཀྱི་གནས་ཚུལ་སྒང་ལ་ང་ཚོ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་ཡི་རྐྱེན་བྱས་ནས་ཨ་ནི་དམ་བཅའ་དམ་བཅའ་གྲོལ་གྱི་ཡིན་ཟེར་ད་དེ་བྱས་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་འདུག་སེ་བྱས་པ་དེ་ཨ་ནི་སྤྱི་འཐུས་གྲོས་ཚོགས་རྗེས་སུ་ཚང་དུ་ཡར་ཚོགས་སྤྱི་འཐུས་གྲོས་ཚོགས་ཀྱིས་ཕུད་བཞག་ར། སྤྱི་འཐུས་གྲོས་ཚོགས་ཀྱིས་ཕུད་བཞག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གཉིས་ཀ་ཁྲིམས་དཔོན་གསུམ་ཀ་ཕུད་བཞག་ད་ཁྲིམས་དཔོན་གསུམ་ཀ་ཕུད་ནས་ག་འདྲ་བྱས་ནས་ཕུད་ཡོད་རེད་ཟེར། རྩ་ཁྲིམས་དང་མཐུན་ཡོད་དང་མཐུན་ཡོད་མ་རེད། བཅའ་ཁྲིམས་རིན་པོ་ཆེ་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར། གང་ཡང་རུང་སུ་ཡང་རུང་ཟེར་གྱི་ཅིག་ཡོད་ར། སུ་ཡིན་ན་ཕུད་ཆོག་རེད་ཟེར། ད་ག་རེ་ཡིན་ན་དེའི་ཐོག་ནས། ད་དེ་ལབ་རེད། ད་དེའི་ཐོག་ནས་གསུམ་ཀ་དེ་གཅིག་ཏུ་ཕུད་ཆོག་མ་རེད་ཟེར། ད་ནི་ད་ནང་ཚོགས་པ་དང་ཁོ་ཚོས་སྐད་བརྗོད་ཟིན་མང་པོ་ཅིག་བརྗོད། ཨ་ནི་དེ་ནི་བཅའ་ཁྲིམས་ནང་ལོགས་འགྲེལ་བཤད་བརྗོད་མཁན་འདྲ་མིན་སྣ་ཚོགས་ཅིག་སླེབས། ཨ་ནི་ང་ཚོ་སྤྱི་ཚོགས་དཀའ་ངལ་ཆགས་ནས་ཁོ་ཚོ་ཡང་བསྐྱར་དམ་འབུལ་བྱས་ཚར་གི་ད་ཕུད་ཚར། ཡང་བསྐྱར་དམ་འབུལ་བྱས་ཚར་གི་ཁོར་ཡུག་ཅིག་ཡར་བསྐྲུན་ཡག་གི་ཆེད་དུ་ནི་ཚོགས་འདུ་འཕར་མ་ཅིག་ཚོགས་དགོས་ཐུག་ཡོད། ཚོགས་འདུ་འཕར་མ་དེ་ཚོགས་པ་བྱས་པ་ལ་ཨ་ནི་སྔ་མ་ཕུད་མཁན་གྱི་སྤྱི་འཐུས་30་སོ་གྲངས་ཅིག་ཡོད། དེ་ཚོ་ཚང་མ་འཛོམས་ཐུབ་པ་ཡིན་ན་ཡང་བསྐྱར་དེ་བྱེད་ཐུབ་ཡོད་བྱ་ཡིན། ད་དེ་ནང་ལོགས་ཁ་ཤས་ཅིག་མགོ་གཉིས་མ་ཐོན། ད་མགོ་གཉིས་མ་ཐོན་ན་ག་རེ་བྱེད། ཡང་བསྐྱར་ཡར་ཚོགས་མ་ཐུབ་པ་བྱས་ན་ཨ་ནི་ཐོ། ཨ་ནི་ཚོགས་འདུ་ད་བཅའ་ཁྲིམས་དམ་འབུལ་བྱས་ཚར་མེད། ཨ་ནི་མེད་དགོས་རེད། ག་རེ་ཟེར་འདས་དོན་གྱི་ད་སྤྱི་འཐུས་དང་འདས་དོན་གྱི་སྲིད་སྐྱོང་དང་དེ་ཚོ་གྲས་དེ་སླེབས་དགོས་དུས་ཨ་ནི་དམ་འབུལ་བྱས་ཚར་ཁོར་ཡུག་མེད་དགོས་རེད། དེ་ནི་ག་རེ་བྱས་རེད། ཨ་ནི་མི་གཞན་དག་གིས་ཡར་ཤོག་ལབ་ར། དེ་ནི་དེ་ནང་ལོགས་ནང་ཆེས་མཐོའི་ཁྲིམས་ཞིབ་ཁང་གི་དེ་ནང་ལོགས་ནས་ཡར་ཚོད་འཛིན་བྱེད་ཀྱི་ཡོད། ང་ཚོ་ཡར་ནང་ཟེར་ཡར་ནང་གི་མར་སྡོད་ཟེར་མར་སྡོད་གི་ལབ་འདུག་ངེས་ཀྱི་ཡོད། ད་མི་ཚོ་ཡར་བཙན་འཛུལ་བྱས། ཡར་བཙན་འཛུལ་བྱས། དེ་ནི་དེའི་རྗེས་སུ་ནང་ལོགས་དེ་ནང་ད་ཁོ་ཚོ་དངོས་གནས་རེད་མདོག་མདོག་བྱས་ནས་དེ་ནི་དེ་གི་སྤེན་པ་ཚེ་རིང་གི་དམ་འབུལ་རྫུན་མ་བྱས། ད་སྤེན་པ་ཚེ་རིང་གི་དམ་འབུལ་རྫུན་མ་བྱས་ཡ་མ་ཚད་དེ་ནི་དེའི་རྗེས་ལ་ཟླ་བ་ཚེ་རིང་གི་དམ་འབུལ་རྫུན་མ་བྱས། ཟླ་བ་ཚེ་རིང་གི་དམ་འབུལ་རྫུན་མ་བྱས་པ་ལ་བརྟེན་ནས་ཨ་ནི་སྤྱི་འཐུས་དེ་ཚོས་ཨ་ནི་ཟླ་བ་ཚེ་རིང་ཚོ་ལ་དམ་འབུལ་རྫུན་མ་བྱས། ད་དམ་འབུལ་རྫུན་མ་བྱུང་བྱུང་བ་བྱས་དཔེར་ན་ང་ཚོ་གྲྭ་པ་ན་ཡང་ཅིག་ཡིན་ན་ཨ་ནི་སྡོམ་པ་མ་ཐོབ་པ་ཚང་མ་ནི་སྡོམ་པ་མེད་པ་དེ་བཟོ་སོང་ཨ། གྲྭ་པ་ན་ཡིན་ན་ཚང་མ་གྲྭ་ལོག་བཟོ་རེད་ད། ད་དེ་ནང་ལོགས་ནས་ག་རེ་ལབ་དགོས་ཀྱི་འདུག་ཡིག་གི་སྤྱི་འཐུས་ནི་མི་ག་རེ་ལབ་དགོས་ཀྱི། ད་ཡིག་གང་ནང་ད་ལྟ་ང་ཚོ་སླེབས་ཤར་འཇོག་གི་55་གྲངས་ཙམ་སླེབས་འདུག་ཡོད་རེད། དེ་ཚོ་ཚང་མ་དེ་སྡོམ་པ་མེད་མཁན་བཟོ་ར། དམ་བཅའ་མེད་མཁན་བཟོ་ར། དམ་བཅའ་ཚང་མ་རྫུན་མ་བྱེད་ཀྱི་འདུག་དེ་འདྲའི་གི་རྩ་བ་གཏོར་མཁན་དེ་སུ་རེད་ཤག་ལབ་པ་འདིར། རྩ་བ་གཏོར་མཁན་དེ། ཐོག་མར་མ་རིག་པ་ཟེར་ན་མི་འདུག་མི་བྱེད་དགུ་བྱེད་བྱེད་མི་ཚང་མ་དྭགས་པོ་བསོད་ནམས་ནོར་བུ་རེད་འདུག་ཨ་ལབ་པ་འདིར། དེར་མི་ད་ཨ་ཅག་ཡེ་ཤེས་ཕུན་ཚོགས་དང་ཨ་ནི། ད་ལྟ་ག་ལབ་དགོས་རེད། ཚོགས་ཟུར་པད་མ་འབྱུང་གནས་དེ་ཚོ་ནག་ཉེས་དེ་མི་འདུག་ཨ་ལབ། ནག་ཉེས་དེ་ཡོད་མ་རེད། ཡིན་ནའང་ག་རེ་བྱས་ཡོད་ཟེར། ད་ཐོག་མའི་ཞབས་ཕྱི་ལས་མ་ག་རེ་ལབ་འདུག་ཡོད་ཟེར། ཨ་ནི་ཧམ་པ་བྱས་ན་ཧམ་པ་རི་ཙི་བྱས་ན་བདེན་པ་གཡག་ཙི་ཐུག་ཡོད་ཟེར། དེ་ན་ཡང་ཅིག་རེ་བ་བྱས་ན་ཨ་ནི་ཅིག་ཨ་ཅག་ཡེ་ཤེས་ཕུན་ཚོགས་དང་ཨ་ནི། ཚོགས་ཟུར་པད་མ་འབྱུང་གནས་དེ་ཚོ་མགོ་ན་ཞྭ་མོ་བསྐོན་འདུག་ཟེར་བྱས་ན་ཐོག་ཞུགས་འདུག་འདུག་ཐོག་ཞུགས་སོང་། དེ་ཚོ་བྲིས་ཏེ་དངོས་གནས་བྱས་ཡིན་ན་ཡེ་ཤེས་ཕུན་ཚོགས་དང་ཨ་ནི་ད་ག་ལ་ཚོགས་ཟུར་པད་མ་འབྱུང་གནས་དེ་ཚོ་བྲིས་ཏེ་མི་བདེན་པའི་མགོ་ན་ཞྭ་མོ་ནག་པོ་གཡོགས་ནས་མི་ལ་ཐུབ་ཚོད་ཐོབ་པ་གཅིག་དང་ཁྱད་པར་དུ་ཨ་ནི་མངའ་རིས་ཀྱི་ད་གཟེངས་རྟགས་དེ་སྤྲད་ཆོག་གི་མེད་ཟེར། མངའ་རིས་མཐོང་ཆུང་གི་ལས་ཀ་ར་བརྙས་བཅོས་གཏོང་གི་ཡོད་ར། ཇུས་གཏོགས་ཡོད་མ་ར། ང་ཚོ་ཇུས་གཏོགས་ཡོད་མ་རེད། ང་ཡིན་ན་ད་ལྟ་མངའ་རིས་ཀྱི་ད་གཟེངས་རྟགས་དེ་སུ་སུ་ལ་སྤྲད་པ་ད་ག་ག་ལ་སྤྲད་ཇུས་གཏོགས་ཡོད་མ་རེད་ང་ནང་། ག་རེ་ཟེར་ཁོ་ནོ་ནི་དབང་ཆ་རེད། ཁོ་ནོ་ཚོ་དཔེ་ཤེས་རེད། དེ་ནས་ཐོག་མའི་གླེང་མོལ་ནང་ཇུས་གཏོགས་ཡོད་མ། ཐོག་མའི་གླེང་མོལ་ཨ་མདོ་རེད། ང་ཡིན་ན་དེ་རེད། ཁམས་པ་རེད། འདུག་ཅེས་ང་ཚོ་ཇུས་གཏོགས་ཡོད་མ་རེད། ཁོ་ནོ་ཚོ་མངའ་རིས་ཀྱི་དབང་ཆ་རང་རེད། ད་དེའི་རྗེས་སུ་ནང་ལ་ད་ལྟ་ཡང་བསྐྱར་དེ་མི་ཚེ་བ་བྱས་ནས་ད་མངའ་རིས་ཀྱི་རྒྱུ་མཚན་ག་རེ་བཤད་འདྲ། ལོ་དུ་མ་ཞིག་ལ་གཟེངས་སུ་ཐོན་པའི་གི་ཕྱག་ལས་གནང་སོང་ཟེར་རྒྱུ་མཚན་དེ་བཤད་ནས་ད་དེ་ག་རེ་ལབ་དགོས་ཀྱི་རེད། ཨོ་ད་གཟེངས་རྟགས་རྒྱག་ཡིན་ལབ། ད་དེ་ནང་ལོགས་ཡང་བསྐྱར་ག་རེ་ལབ་ཚུལ་ཁ་ཚང་ཡང་བུ་མོ་གཅིག་སླེབས་སོང་། བསྟན་འཛིན་ཆོས་སྐྱིད། ད་བསྟན་འཛིན་ཆོས་སྐྱིད་ག་རེ་ཟེར། ལ་མི་ཚང་རྒྱུ་མཚན་ག་རེ་བཤད་ཡོད། མངའ་རིས་པ་ལོ་དུ་མ་ལས་ཕྱག་ལས་གཟེངས་སུ་ཐོན་པ་ལས་ཟེར། ད་ཁོས་ག་རེ་བཤད་ཡོད་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མི་ཡི་གི་ཀུན་སྤྱོད་ཡག་པོ་ཡོད་མ་རེད། ད་2009་ཡི་ལོ་ནང་ལོགས་ནས་དངོས་གནས་དྲང་གནས་བུ་མོ་ནད་དགོས་ཀྱི་འདུག་ཟེར་སྐད་ཆ་དེ་འདྲ་བཤད་ནས་ད་སླེབས་འོང་འདུག་ཆབ་སྲིད་ནག་པོ་ཞིག་འཕྲོ་ཡོང་འདུག 2009་ནང་ལོགས་ནས་དངོས་གནས་དྲང་གནས་འདུག་ཟེར་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་ཅིག་བྱས་སོང་ན། ལག་པ་འཆང་སོང་ན། དེ་འདྲ་བྱས་སོང་ན། ཁོ་དེ་དུས་ག་རེ་དབུགས་ཆད་ཚར་རེད་ཚར། དེ་དུས་ནས་བཤད་དགོས་ར་དངོས་གནས་བྱས་ཡ། ད་དེ་མ་བྱས་པ་བྱས་ད་ལྟ་ང་རིགས་ཅིག་བྱས་འོ་ཟིན་ཁྱོད་ང་རིགས་དུས་ཚོད་གཏོང་གི་འདུག་ཨ། དེ་ཚོ་སྤྲད་དེ་ཡག་པོ་མ་རེད་ལ་དེ། ད་དེ་ཁ་སང་དྲ་རྒྱ་གི་ཐོག་ནས་བཤད་འདུག་གི་འདུག་ད་དེ་ཚོ་འོ་ད་ཚོགས་ཟུར་པད་མ་འབྱུང་གནས་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གཉིས་དང་འབྲེལ་བའི་སྐད་ཆ་དེ་དེ་འདྲའི་ཅིག་རེད་ད། ད་དེ་འདྲའི་གི་ད་ངས་ག་རེ་བཤད་ངེས་འགྲོ་ཟེར་དེ་དང་འབྲེལ་ནས་ང་ཚོས་བཙན་བྱོལ་སྤྱི་ཚོགས་ནང་ལ་མི་མང་དེ་ཚོས་ཁོ་ཚོ་ནང་པ་ཡིན་ལབ་པ་མི་ཚད་ནང་པའི་གི་འགྲོ་ལུགས་འགྲོ་སྟངས་ཧ་གོ་གི་མི་འདུག་ང་ཚོ་ནང་པ་ཅིག་ཡིན་ཚར་རེད། ག་རེ་ཡོད་རེད་ཟེར་བ་ཡིན་ན། ཐོག་མ་གལ་ཆེ་བ་ཅིག་ང་ཚོ་ནང་པ་གྲས་ནས་ཚུད་པ་ལ་སྐྱབས་འགྲོ་དགོས་ཀྱི་ཡོད། ནང་པ་ལ་འཇུག་པའི་སྒོ་སྐྱབས་འགྲོ་རེད། ཨ་ནི། ད་དེ་འདྲའི་གི་སྐྱབས་འགྲོ། ད་དེའི་གཞི་ལ་སོང་དང་པོ་གཅིག་དགོས་ཀྱི་ཡོད། གཉིས་པ་ཆ་རྐྱེན་གྱི་རྣམ་པ་ནང་ལོགས་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། ང་ཚོས་ཁས་ལེན་བྱས་བྱས་ཁས་ལེན་དམ་བཅའ་བྱས་བྱས་རྒྱུ་སྡེ་ཚན་གསུམ་འདྲ་བོ་ཅིག་རེད་ད། སོ་ཐར་གྱི་སྡོམ་པ་གནང་བ་དང་། བྱང་སེམས་ཀྱི་སྡོམ་པ་གནང་བ་དང་། གསང་སྔགས་ཀྱི་སྡོམ་པ་གནང་བའི་སྡེ་ཚན་གསུམ་རེད། ད་ད་ལྟ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་ནང་ད་ལྟ་བུ་མོ་འདི་གི་སྐྱོན་བརྗོད་བྱས། ཨ་ནི་སྡོམ་པ་དེ་ཚོ་སོ་ཐར་གྱི་སྡོམ་པ་དང་བྱང་སེམས་ཀྱི་སྡོམ་པ་དང་གསང་སྔགས་ཀྱི་སྡོམ་པ་ག་རེ་དང་འགལ་སོང་ལབ། གང་ཡང་འགལ་ཟེར་གྱི་བཤད་ཡ་གལ་ཡོད་མ་རེད། ག་རེ་ཟེར་ན་སྡོམ་པ་གི་ནང་ལོགས་ནང་ག་རེ་བྱས་ཟེར་ན། ཨ་ནི་གྲྭ་ཆས་ཕུད་དགོས་མདོག་མདོག་སྐད་ཆ་ཧམ་པ་ཚ་པོ་རེད་ནང་བཞིན་དེ་འདྲ་བཤད་ཀྱི་འདུག་གྲྭ་ཆས་ཕུད་ཀྱི་མཚམས་ལོགས་ལ་ང་ཚོ་ད་ད་ལྟ་ག་རེ་ལབ་དགོས་ཀྱི། ང་ཚོ་གི་རབ་ཏུ་བྱུང་བའི་གི་སྡོམ་པ་གནང་ཡ་སོ་ཐར་གི་སྡོམ་པ་གནང་ཡ་བྱས་པ་ཡིན་ན། རྩ་བ་བཞི་དང་འགལ་དགོས། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རྩ་བ་བཞི་དང་འགལ་ཟེར་ཁུངས་སྐྱེལ་དཔང་རྟགས་ཀྱི་སྟོན་ཡ་འདུག་ཨ། སྟོན་ཡ་གལ་མི་འདུག་ཨ། ད་ག་ཚོད་སྤྲོ་སྟངས་བརྗོད་ལེགས་འདུག་ཨ། ད་དེ་མི་ནང་ལོགས་ནས་མ་གཞན་དག་གི་ད་ང་ཚོས་ན་སོ་ཐར་གྱི་སྡོམ་པ་གནང་ཡ་བྱས་ན་བསྲུང་བྱ་གི་ལྟུང་བ་སྡེ་ཚན་ལྔ་ཅིག་རེད་ད། སྡེ་ཚན་ལྔ་ནང་ལོགས་ནས་ག་རེ་རེད། ད་ང་ཚོས་ཕམ་པ། ལྷག་མ། ལྟུང་བཤགས། ཉེས་བྱས། སོར་བཤགས་ཟེར་དེ་འདྲས་ཅིག་རེད། ད་ལྟུང་བཤགས་དང་ཉེས་བྱས་དང་སོར་བཤགས་དང་དེ་ཚོ་དེ་ནི་ལྷག་མ་དེ་ཚོ། མ་གོན་འདི་ངེད་ཀྱི་གྲྭ་བ་དེང་སང་གི་དུས་ཚོད་ནི་དཀོན་པོ་ར་གོ་ལ་ཁག་པོ་རེད། ཡིན་ན་ང་ཚོ་གོན་ཡིན་ན་ཡང་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། ཟླ་བ་ཕྱེད་ཀ་ཕྱེད་ཀ་ནི་བཤགས་སྡོམ་བྱེད་ཡ་ཡོད་ར། སྡིག་པའི་གི་ཡོན་ཏན་ཆེ་ཤོས་ག་རེ་རེད། བཤགས་སྡོམ་བྱེད་ཡ་ཡོད། སྡིག་པ་གི་ཡོན་ཏན་བཤགས་ཡ་ཡོད་ར། སྡོམ་ཡ་ཡོད། ད་ང་ཚོས་ལྷག་མ་མང་མ་བཅོས་པ་ནི་ལྷག་མའི་མི་རིགས་ཀྱི་སྒོ་ནས་བཤགས་ཡོད་རེད་ཕང་། ད་ལྟུང་བཤགས་དང་ཉེས་བཤགས་དང་དེ་ཚོས་ད་ལྟུང་བའི་མི་རིགས་ཀྱི་སྒོ་ནས་བཤགས་སྡོམ་བྱེད་ཡ་ཡོད་རེད། ད་ཕམ་པ་ལ་བཤགས་ཡ་ཡོད་མ་རེད། ད་ཕམ་པ་དགོས་ཟེར་ནས་སྐད་ཆ་བཤད་ཡ་གལ་མི་འདུག་ཨ། གཅིག་བྱས། ད་བྱང་སེམས་ཀྱི་སྡོམ་པ་འགྲོ་བ་ཡིན་ན་བྱང་སེམས་ཀྱི་སྡོམ་པ་ང་ཚོས་སྲུང་ཐུབ་ཀྱི་ཡོད་རེད། ང་ཚོའི་སྤྱི་ཚོགས་སྲུང་ཐུབ་ཀྱི་ཡོད་རེད། གསང་སྔགས་ཀྱི་སྡོམ་པ་ང་ཚོས་སྲུང་ཐུབ་ཀྱི་ཡོད་རེད། གསང་སྔགས་ཀྱི་བསྲུང་བྱ་དེ། ང་ཚོ་གནས་མཆོག་རྡོ་རྗེ་གདན་ལ་སོགས་པ་དེ་དག་ཐམས་ཅད་ཡི་དུས་ནི་སྐུ་མདུན་ཡིད་བཞིན་ནོར་བུའི་གི་ཁྲིད་དུ་ནི་ང་ཚོ་ཚང་མས་ཨ་ནི་དུས་འཁོར་དབང་ཆེན་ལ་སོགས་པ་ཞུས་ནས་དངོས་གནས་དྲང་གནས་ང་ཚོ་ཚང་མ་རྡོ་རྗེ་སྤུན་གྲོགས་ཤ་སྟག་ཡིན་པ་ལ། རྡོ་རྗེ་སྤུན་གྲོགས་ཡིན་ན་ཡང་ཨ་ནི་སྤུན་གྲོགས་ཕན་ཚུན་གཅིག་གཅིག་སྐྱོན་བརྗོད་བྱེད་པ་དེ་ཚོ་ཁྲིད་དེ་དམ་ཉམས་ཀྱི་ལས་ཀ་མ་རེད། གསང་སྔགས་ཀྱི་དམ་ཚིག་དང་འགལ་གྱི་ཡོད་མ་རེད། གསང་སྔགས་ཀྱི་དམ་ཚིག་དང་འགལ་འགྲོ་གི་ཡོད། དེ་ཚོ་ཚང་མ། རྩ་ལྟུང་གི་ནང་ལོགས་འགྲོ་འདོད་ཡག་གི་དེ་འདྲ་གི་ལས་ཀ་རྐྱང་རྐྱང་ལས་ནས་ང་རང་ཚོ་ཆགས་འདུག་ད་ལྟ་མདོར་བསྡུས་ནས་བཤད་པ་ཡིན་ན། ད་ཚིག་ངན་པ་ཅིག་ཚིག་སྡུག་ཅག་ཅིག་གི་ཐོག་ལབ་པ་ཡིན་ན། ད་ལྟ་ང་རང་ཚོ་བཟོ་བཟོ་ཡག་པོ་ཅིག་བྱས་ནས་བལྟ་བ་ཡིན་ན། ཕན་ཆེ་ཤོས་དེ་དམ་ཉམས་སུ་རབ་ད་ཆགས་ཀྱི་ཡོད་རེད་ཟེར་དེ་ཞུ་འདོད་བྱུང་། ཨ་ནི་བྱང་སེམས་ཀྱི་སྡོམ་པ་དང་འགལ་བ་ཡིན་པ་ན་རེད། ཡིན་ན་ད་ང་ཚོས་ག་རེ་ལབ་དགོས་ཀྱི་རེད། ཅི། ད་ནན་བཞིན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 ་འདུག་ཅེས་འགྲོ་འདུག་ཡོད་ར། སྐུ་མདུན་ཡིད་བཞིན་ནོར་བུའི་ག་ས་ཆ་ག་བར་ཡིན་ན་ང་ཚོ་བྱང་སེམས་ཀྱི་སྡོམ་པ་ཡོད་ཡོད་པ་ར། བྱང་སེམས་ཀྱི་སྡོམ་པ་ནན་གྱི་ཡོད། བྱང་སེམས་ཀྱི་སྡོམ་པའི་སྤུན་གྲོགས་རེད་ང་ཚོ་ཚང་མ། ཡིན་ན་སྐྱོན་བརྗོད་བྱེད་རེས་བྱེད་ཀྱི་འདུག་སྐྱོན་བརྗོད་བྱེད་རེས་བྱེད་པ་དེ་ཕྱི་ཐང་སྐྱོན་དངོས་གནས་ཅིག་ཡིན་ཅིག་བརྗོད་ཅིག་ཕན་ཐོགས་སང་ཅིག་བརྗོད་ན་འགྲིག་གི་འདུག་དེ་མི་བྱེད་པ་བྱས་ན་དེའི་ཐོག་ནས་ཞྭ་མོ་ནག་པོ་ཡོད་མ་ཡིན་པ་དེ་རེད་པས། རེད་པ་དེ་མ་རེད་ཟེར། སྒྲོ་འདོགས་དང་སྐུར་འདེབས་རྐྱང་རྐྱང་བྱས་ནས་སྤྱི་ཚོགས་དེ་ནང་ལོགས་ནས་ཨ་ནི་ཐུག་པ་ཁུ་བ་ནང་བཞིན་སྔ་མ་ནས་བཟོ་འདི་སྔ་མ་ནས་མ་བཟོ་འདུག་ཨ་ལ། དེ་ཚོ་ཚང་མ་གི་སྐྱོན་ཞེ་དྲག་ཞེ་དྲག་བརྗོད་ཡ་ཅིག་འདུག་ཨེ་ས། ད་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ནས་ང་ཚོས་དཔེར་ན་ང་ཚོ་ཀོ་རི་ཀོ་རི་སྨན་ཁང་འགྲོ་ལུས་མགོ་ནས་མཇུག་བར་དུ་ ཕུལ་བོ་ཌི་ཅེག་ཅིག་བྱེད་ཀྱི་འདུག་འོ་དེ་ནང་གི་ང་ཚོ་ཅེག་གི་ཟུག་ཟུག་ཅིག་བྱས་པ་ཡིན་ན། དེ་ཚོ་ཚང་མ་ང་ཚོ་སྤྱི་ཚོགས་ཀྱི་བསམ་བློ་གཏང་དགོས་པའི་ཚང་རེད། དེ་འདྲ་སོང་ཙང་ཨ་ཅག་ཡེ་ཤེས་ཕུན་ཚོགས་དང་དེ་ཉིད་ཚོགས་ཟུར་པད་མ་འབྱུང་གནས་གཉིས་ནང་ད་མི་ཁོ་རང་གཉིས་ཀ་མངའ་རིས་ཀྱི་མི་རེད། མངའ་རིས་པ་ཟིན་ད་ཆགས་ཀྱི་ཡིན་ལབ་རེད། ད་ང་ཚོས་དེའི་ཐོག་ནས་ད་ཅི་ཁོ་རང་ཚོ་བཞག་ཨ་ནི་མི་བཟང་སྤུས་བཟང་དེ་ཚོ་ང་ཚོས་བཤད་ཅིག་བཅར་ཐུབ་ཀྱི་མེད་ན་ཁོ་རང་ཚོ་ཅིག་བཅར་ན་ཡག་པོ་ར། དེ་ནང་བཞིན་ཨ་མདོ་དེ་ཚོ་ཨ་མདོ་ཁོ་རང་གི་སོ་སོའི་མི་བཟང་སྤུས་བཟང་དེ་ཚོ་བཅར། དབུས་གཙང་དེ་ཚོ་བཅར། ཁམས་པ་དེ་ཚོས་ཁམས་པའི་མི་བཟང་སྤུས་བཟང་དེ་ཚོ་བཅར། དེ་ལས་རབ་ཏུ་བྱུང་བ་བྱུང་སོང་ན་ཨ་ནི་ཆོལ་ཁ་གཞན་དང་གཞན་དག་གི་མི་བཟང་སྤུས་བཟང་ཕར་བཅར་ཐུབ་ན་བཅར། རྒྱུ་ནོར་སེར་སྣ་མེད་པ་ཡིན་ན་གསེར་གྱི་རྟགས་མ་ཕུལ་ཐུབ་ན་དངུལ་གྱི་རྟགས་མ་ཕུལ་ཐུབ་ན་དེ་ལས་ལྷག་ཙིག་གི་རྡོ་རྗེ་ཕ་ལམ་གྱི་རྟགས་མ་ཕུལ་ཐུབ་ན་ཕུལ་ཟེར། ཡིན་ན་བྱ་དགའ་སྤྲད་སྟངས་དེ་ད་ལྟ་སྤྲད་སྟངས་འདྲ་མིན་སྣ་ཚོགས་ཅིག་ཡོད་རེད། ཨ་ནི་ངན་པའི་གི་བྱ་དགའ་དང་ངན་པའི་ད་ངན་པ་ཟིན་ད་ང་ཚོའི་སྤྱི་ཚོགས་ནང་ལོགས་ནང་གཅིག་གཅིག་ལྕགས་ལྕགས་ན་ཡ་བྱས་ན་ག་རེ་བྱས་ཟེར་ན་ངན་པ་ཟིན་སུ་ཐོན་ཡ་གི་ཨ་ནི་བྱ་དགའ་འདྲ་བོ་བཅག་གི་འདུག་དེ་ཚོ་བྲིས་ཏེ། ག་རེ་ལབ་དགོས་ཀྱི་རེད། སྤྱིར་བཏང་ནི་མི་མང་ནང་མཐོང་ཆུང་དང་རྒྱལ་བ་རིན་པོ་ཆེ་ནི་ཡ་ལྕགས་ལྕགས་དང་ད་དེ་འདྲའི་གི་མང་པོ་བྱས་འདུག་སྤྱི་ཚོགས་ནང་ལ། དེ་ཚོ་མ་བྱས་ན་ཡག་པོ་ཡོད་རེད་བསམ་གི་མ་རེད། ད་དེའི་འོག་ནང་ལ་ད་མ་རྣམ་པ་ཚོ་གི་ད་དྲི་བ་གཞན་དག་ག་རེ་འདུག་ཅིག་ལྟ་ཡ་ཡིན་ད་ཨང་། ཚེ་རིང་དབང་འདུས་ཟེར་ཨང་། ཚེ་རིང་དབང་འདུས་མཉམ་དུ་ཡོད་འདུག་ད་རྣམ་པ་ཚོ་གི་དྲི་བ་གཞན་དག་ག་རེ་འདུག་ལྟ་ནི། དེ་ཚང་མ་ཅིག་ལྟ་ན་མ་གཏོགས་ཡང་དྲི་བ་གཅིག་ནས་ཀྱང་འཇོག་རྒྱུ་འདི་ན། ཡང་ངེད་ཀྱི་དེ་མི་འདུག་ལབ་ཡོང་ར། ཨ་ནི་ང་ཚོས་དང་པོ་ང་བཞིན་བདག་ལ་གཞན་བརྗོད་ཅིག་ཟེར་དེ་ལེགས་ར། ད་འདི་ནང་ལོགས་ག་རེ་ད། འདི་ཡར་དེ་མ་ཐུབ་ཅིག་ཆགས་ཡིན། ཨོ། ད་དྲི་བ་གཞན་དག་ག་རེ་འདུག་ལྟ་གི་ཡིན་ད། ད་ཨ་ཅག་ར་ཡེ་ཤེས་ཕུན་ཚོགས་དང་དེ་ཉིད་ཚོགས་ཟུར་པད་མ་འབྱུང་གནས་གཉིས་དང་འབྲེལ་གྱི་དྲི་བ་དེ་ཡི་གི་ནད་ཀྱི་མཐུད་པ་གནང་རོགས་གནང་ཟེར། ཁ་སང་དགོང་མོ། བུད་མེད་ཞིག་ཟེར་ཨ་ཅག་ར་ཡེ་ཤེས་ཕུན་ཚོགས་དེ་རེད། དེ་ག་རེ་རེད་ཟེར་ན་བསྟན་འཛིན་ཆོས་སྐྱིད་རེད། བསྟན་འཛིན་ཆོས་སྐྱིད་ཀྱིས་དེ་འདྲ་ལབ་འདུག་སྤྱིར་བཏང་བསྟན་འཛིན་ཆོས་སྐྱིད་ཀྱིས་ནོ་ད་དེ་འདྲ་གི་ཚུལ་མིན་ཡིད་བྱེད་ཀྱི་འདུག་ཟེར་ནས་ཨ་ཅག་ཡེ་ཤེས་ཕུན་ཚོགས་ཀྱིས་འདུག་བྱས་སོང་ཟེར་མོ་བཤད་ཀྱི་ཡོད། ཡིན་ན་མོ་སྐད་ཆ་དེ་ནི་ང་ཚོས་ཡིད་ཆེས་ཐུབ་ཡ་ཅིག་དང་བློས་འཁེལ་ཐུབ་ཡ་ཅིག་དེ་རང་མ་རེད་བསམ་གྱི་འདུག་ང་བསམ་ཚུལ་བྱས་ཡ་ཡིན། 2009་ནང་ལོགས་ཀྱི་གནས་ཚུལ་ཡིན་ལབ་ཡོད་ད། 2009་ནང་ལ་ད་ལྟ་2022་ལས། ལོ་13་འགྲོ། ལོ་13་བར་དུ་ཁོ་ག་བ་ལྡིང་སོང་ཡིན། ནམ་མཁའ་ལ་ལྡིང་སོང་པས། ས་འོག་འཛུལ་སོང་པས། དེའི་བར་དུ་མི་ཤེས་ན་ག་རེ་བྱས་ཡིན་ཟེར་དེ་ང་ཚོ་དྲི་བ་ཆེན་པོ་ཅིག་ཆགས་ཡོད། ད་རེས་འདི་ཁ་ཐུག་ག་རེ་བྱས་ན་དོན་རེད་ཟེར། ད་དེ་ཚོ་རྒྱབ་ལྗོངས་ནང་ལོགས་ང་ཚོས་ད་ལྟ་གསལ་པོ་ཧ་གོ་མ་ར་ཞིབ་འཇུག་བྱེད་དགོས་གནད་དོན་མང་པོ་ཡོད་རེད་བསམ་ཡོད། ཨོ་ཅེ། ཡང་དེ་འོ་འགྲོ་བ་ག་འདུག་ཁ་སང་དགོང་མོ་དེ་ཚར་ཅེ། པད་མ་འབྱུང་གནས་ཨ་ཅག་ཡེ་ཤེས་ཕུན་ཚོགས་དེ་ཚར་ག་རེ་དྲི་བ་འདི་མ་མི་འདྲ་ད། མངའ་རིས་ཡི་ལོ་རྒྱུས་ཤེས་ཀྱི་ཡོད་དམ་ཟེར། ཆོས་ལྡན། ཟུར་པ་པད་མ་ཆོས་འབྱུང་། ཨ་ཅག་ར་ཡིན་པ་ན་ཡིན་ཚར་ན་ནི། སྣང་བ་བདེན་པ་རེད་དམ། ཡིན་ན་དེ། བྱས་རྗེས་ག་རེ་བཞག་ཡོད་རེད། ད་བྱས་རྗེས་ངས་ཨ་ཅག་ར་ཡེ་ཤེས་ཕུན་ཚོགས་ཀྱི་ནང་དུ་བྱས་ནས་ད་ལྟ་གོང་དུ་ཞུས་ཚར་བ་ཡིན། བྱས་རྗེས་ག་རེ་བཞག་ཡོད་རེད་ཟེར། ང་ཚོ་བོད་ནང་ལོགས་ལ་གསར་འབྱོར་ཡོང་མཁན་གྱི་སུ་ཇཱ་གི་སློབ་གྲྭ་དེ་ད་འཛིན་གྲྭ་12་བར་དུ་འདུག་ཟེར་འགྲོ་རྒྱུ་ཡོད་མཁན་བཟོ་མཁན་བླ་རྒན་ཀོ་ལེ་ཇོ་རེད། རྒྱལ་ཡོངས་དམངས་གཙོ་ཚོགས་པ་བཙུགས་པ་རེད། དེའི་ནང་གི་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་ལ་ཕྱག་ལས་གནང་བ་རེད། དེ་ནས་སྤྱི་འཐུས་ཚོགས་གཞོན་བཞེངས་པ་རེད། སྤྱི་འཐུས་ཚོགས་གཞོན་བཞེངས་པ་ལ་ལས་སླ་པོ་ཡོད་མ་རེད། བོད་ཆོལ་ཁ་གསུམ་དུ་ཆོས་ལུགས་རིས་སུ་མ་ཆད་པའི་ཐམས་ཅད་ཀྱི་རྒྱབ་སྐྱོར་དགོས་ནས་ཡི་གེ་གང་ཡོད་ཐོབ་དགོས་ཡོད། དེ་ཚོ་ཚང་མ་གཟེངས་སུ་ཐོན་པ་དང་བྱས་རྗེས་རེད་ཟེར། དེའི་སྐོར་དུ་ཕྱག་ལས་དེ་ཚོ་ཡག་པོ་གནང་ཡོད་རེད་ཟེར། གཉིས་པ་དེ་པད་མ་ཆོས་འབྱུང་དང་། པད་མ་ཆོས་འབྱུང་དེ་ག་རེ་རེད་ཟེར་བ་ཡིན་ན། པད་མ་འབྱུང་གནས་ལ་ཚང་། ཚོགས་ཟུར་པད་མ་འབྱུང་གནས་ན་བྱས་པ་ཡིན་ན་སྔ་མ་དང་པོ་ས་སྐྱ་གི་ཆོས་བརྒྱུད་ཀྱི་ཐོག་ནས་ཆོས་ལུགས་ཀྱི་སྤྱི་འཐུས་བཞེངས་པ་རེད། ད་ཆོས་ལུགས་ཀྱི་སྤྱི་འཐུས་ངའི་མིག་གིས་ཕར་མཐོང་ཡིན་པ་ནང་ལོགས་ནང་ཆོས་ལུགས་ཀྱི་སྤྱི་འཐུས་ཀྱི་ཐོག་ནས་ཕེབས་བཞག་འཇོག་གི་ཞོ་ཆ་གི་ཐོག་ནས་ཕེབས་བཞག་འཇོག་གི་མི་སྣ་གསུམ་བྱུང་ཡོད། བཀའ་བརྒྱུད་ཀྱི་ཆོས་ལུགས་ཀྱི་མིང་ཐོག་ནས་ཕེབས་བཞག་འཇོག་གི་ཆོས་བརྒྱུད་སྤྱི་འཐུས་སུ་བྱུང་ཡོད་རེད་ཟེར་བ་ཡིན་ན་ཀརྨ་ཆོས་འཕེལ་བྱུང་བ་རེད། སྔ་མ་སྤྱི་འཐུས་ཚོགས་གཙོ་གནང་བ་རེད། ད་དེ་ནང་བཞིན་གྱི་ས་སྐྱ་གི་ཐོག་ནས་སུ་སླེབས་པ་རེད་ཟེར་ན་ནི་སྤྱི་འཐུས་ད་ལྟ་ཚོགས་ཟུར་པད་མ་འབྱུང་གནས་བྱུང་བ་རེད། རྙིང་མ་གི་ཐོག་ནས་སུ་སླེབས་པ་རེད་ཟེར་རྒྱ་རི་བུ་ཕྲུག་འདུག་ཟེར་སླེབས་འདུག་ཡོད། ད་དེ་ཚོ་ཚང་མ་བྱུང་རིམ་གྱི་ལོ་རྒྱུས་ནང་ལོགས་ནས་ང་ཚོ་ཆོས་ལུགས་ཀྱི་སྤྱི་འཐུས་ཡིན་ན་ཡང་མི་ཤ་གི་ཁྲིད་ཐོག་ནང་ལ་ཕེབས་བཞག་འཇོག་མང་པོ་ཡོད་རེད། ཡིན་ནའང་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ཀྱི་མི་མང་པོ་ཅིག་གིས་དེ་ཚོ་ཧ་གོ་གི་མི་འདུག་ཨ། ཧ་མི་གོ་བ་མི་ཚད་ད་ང་ཚོ་དགོན་པ་གཅིག་པ་རེད། ད་འབྲས་སྤུངས་དགོན་པའི་གི་ཨ་ནི་ད་ལོ་སྤྱི་འཐུས་ཀྱི་འོས་ཐོབ་ཡོད་རེད། སྐུ་ཞབས་གངས་རི་དེ་ཚོ་ལ་ཧ་གོ་གི་མི་འདུག་ཨ། གངས་རི་དེ་ཚོ་དགེ་བཤེས་གངས་རི་དེ་ཚོ་ལ་མགོ་ཚོས་གི་མི་འདུག་ཨ། ཁ་ཚིག་དེ་བཤད་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་ནས་ཆོས་ལོག་འདྲ་ནས་སྐད་ཆ་མང་པོ་བཤད་འདུག་འདུག་ཨ་ནི་དགེ་བཤེས་ཀྱི་སྐད་ཆ་ནང་ལོགས་ནས་ད་མི་ཚོ་མཐོང་ཆུང་མང་པོ་བྱེད་ཀྱི་འདུག་ཨ། ཇོ་ལོ་ཚང་མ་ཁྲེལ་དགོད་བྱེད་ཀྱི་འདུག་ཨ། སྐད་ཆ་རེ་རེ་བཤད་དེ་ད་དེ་ཇོ་ལོ་གི་ད་གཡས་ཀྱི་ད་མཐོང་མ་གཡོན་གྱི་དེ་ཚང་མ་ང་ཚོའི་བརྙན་ནང་ལོགས་མཐོང་བྱས་འདུག་ཁོ་ཚོ་ཚང་མ་གངས་རི་བཤད་ཡོད་རེད། གངས་རི་མཐོང་ཆུང་ག་འདྲ་བྱེད་ཀྱི་འདུག་གངས་རི་སྐད་ཆ་བཤད་ཡོད་རེད་ནི་ཁྲེལ་དགོད་བྱེད་ཀྱི་འདུག་ག་རེ་ཟེར་ན་ཁྲེལ་དགོད་བྱེད་ཁག་ཡོད་མ་རེད། གངས་རི་དེ་ཚོ་མགོ་མ་ཚོས་པ་བྱས་ནས་ཉིན་གཅིག་ལག་པ་འཆང་དེ་འདྲས་བཤད་འདུག་འདུག་ད་ཆོས་ལུགས་སྤྱི་འཐུས་འདི་མི་ཤ་ཡོང་ན་ཡག་པོ་འདུག་ཟེར། མི་ཤ་བྱུང་ཡོད་རེད། ཡག་པོ་ཡོད་ན་ད་ཡག་པོ་ཡོད་ན་འདུག་ཟེར་ནས་བྱུང་ཡོད་རེད། སྔ་མ་ནས་བྱུང་ཡོད་རེད། ད་ཡིན་ནའང་ཆོས་ལུགས་དེ་ཚོའི་སྤྱི་འཐུས་ཡིན་གཅིག་མི་ཤ་བླུག་དགོས་ཟེར་བཙན་དབང་བཏང་ཐུབ་མ་རེད། དེ་བྱས་ན་ག་རེ་བྱས་ཡོད་ཟེར། དམངས་གཙོ་ནང་ལོགས་ཀྱི་དམངས་གཙོ་གི་ཐོབ་ཐང་འཕྲོག་གི་ཡོད་རེད། དམངས་གཙོ་གི་ཐོབ་ཐང་འཕྲོག་ཆོས་ལུགས་ཀྱི་སྤྱི་འཐུས་བླུག་མཁན་དེ་ཚོས་ཀྱི་འོས་ཀྱི་ཐོབ་ཐང་འཕྲོག་གི་ཡོད་རེད། ད་དེ་གུང་ཁྲན་རིང་ལུགས་ཀྱི་ལས་ཀ་དང་སྒེར་གཅོད་རིང་ལུགས་ཀྱི་ལས་ཀ་དང་གཅིག་སྡུད་རིང་ལུགས་ཀྱི་ལས་ཀ་རེད་མ་གཏོགས་དམངས་གཙོ་གི་འགྲོ་སྟངས་མ་རེད། དམངས་གཙོ་བླུག་མཁན་འོས་བླུག་མཁན་ནི་སོ་སོ་སུ་བླུག་གི་ཡིན་ལ་བླུག་ཆོག་བླུག་ཡག་གི་ཐོབ་ཐང་ཡོད་རེད། ད་དེ་ཚོ་སྤྲད་དེ་གངས་རི་གི་འགྲོ་སྟངས་ཡག་པོ་ཤེས་མི་འདུག་ཨ། དེ་ཅིག་བྱས། དེ་འདྲ་སོང་ཙང་ཆོས་བརྒྱུད་སྤྱི་འཐུས་ཀྱི་ཐོག་ནས་འདུག་ཟེར་ན། ཨ་ནི་ཚོགས་གཙོ་པད་མ་འབྱུང་གནས་འདུག་ཟེར་བྱས་ནས་ཡར་ཕེབས་པ་རེད། ཡར་ཕེབས་སྤྱི་འཐུས་གྲོས་ཚོགས་ལ་སྤྱི་འཐུས་གྲོས་ཚོགས་ནང་ལ་དེ་ཡི་རྗེས་སུ་ནང་ལ་དབུས་གཙང་མི་མང་གི་ད་རྒྱབ་སྐྱོར་ཐོབ་ནས་ཨ་ནི་ད་ག་རེ་ལ་དབུས་གཙང་ལབ་གི་ར། ད་མངའ་རིས་ཀྱི་མི་འདི་ཁོ་ན་མངའ་རིས་མི་འབོར་ཤུགས་ཆེ་བ་ར། དབུས་གཙང་གི་ད་ག་ཚོད་བླུགས་ཡོད་ཡིན་གང་ཞིག་མངའ་རིས་ཀྱི་མང་པོ་བླུགས་ཡོད་ཀྱི་རེད། ད་དེ་བྱེད་དུས་ཨ་ནི། ད་ཡུན་རིང་པོ་ཅིག་སྤྱི་འཐུས་གྲོས་ཚོགས་ནང་ལ་ཕྱག་ལས་གནང་རོགས་དེ་ཚང་མ། ཕྱག་ལས་གནང་བ་མི་ཚད་བཅའ་ཁྲིམས་དེ་གི་ཟིན་བྲིས་ཚོགས་ཆུང་དང་ད་བཅའ་ཁྲིམས་ཀྱི་ཟིན་བྲིས་ཚོ་ཚང་མ་དང་དེ་ཚོ་ཚང་མ་གནང་ཡོད་ར། དེ་ཚོ་ཚང་མ་བྱས་རྗེས་བརྩི་དགོས་ར། ད་བྱས་རྗེས་ར་དེ་ཚོ་སེམས་སུ་ཐོན་པ་ར། སྤྱི་འཐུས་གྲོས་ཚོགས་ནང་སླེབས་ན་སྤྱི་འཐུས་ཀྱི་བོད་ཀྱི་བཅའ་ཁྲིམས་ནང་ལོགས་ནང་ཨ་ནི་བསྐྱར་བཅོས་བྱེད་ཡ་དང་བཅའ་ཁྲིམས་ཀྱི་ཡི་གེ་དེ་ཚོ་འགྲོ་སྟངས་ཀྱི་དེ་འབྲི་ཐུབ་ཡ་དང་བོད་ཡིག་གི་ཐོག་ནས་འབྲི་ཐུབ་ཡ་དང་དེ་འདྲའི་གི་ཚད་འདང་ངེས་ཀྱི་སྔ་མ་མི་མི་འདུག་ཨ། ཞེ་དྲག་མི་འདུག་ཨ། ཁ་ཤས་ཅིག་རེད། རེ་ཟུང་ཅིག་རེད། ད་ལྟའི་ཆ་ན་མི་འདུག་ཨ། བོད་ཡིག་གི་ཚད་མི་འདུག་ཨ། ད་ཐ་ན་གཡུ་ཞུ་སྤྱི་འཐུས་ནང་ལོགས་འདི་ག་ཅིག་ཚད། བཀའ་བློན་ནང་ལོགས་ལ་ག་འདྲ་སླེབས། ཁྱད་པར་དུ་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་དངོས་གནས་དྲང་གནས་བོད་ཀྱི་ཆོས་དང་རིག་གཞུང་གི་ལྟ་མཁན་ཡིན། ཤེས་རིག་གི་ཐོག་ནས་ལྟ་མཁན་ཡིན་ཟེར་ཤེས་རིག་བཀའ་བློན་དེ་ཚོ་ལ་བོད་ཡིག་ཀློག་ཐུབ་ཀྱི་མི་འདུག་ཨ། ད་ལྟ་མཐོང་འདུག་ཡ། དེ་ར་ང་ཚོ་མཐོང་སོང་ཨ། ད་ལོ། དེ་ཚོ་ཚང་མ་ང་ཚོ་བསམ་བཏང་དགོས་ཀྱི་འདུག་ལ། དེ་འདྲ་སོང་ཙང་བྱས་རྗེས་རླབས་ཆེན་གྱི་ཞེ་དྲག་བཞག་ཡོད་རེད་ཟེར། བྱས་རྗེས་ག་རེ་བཞག་ཡོད་ཟེར་ན་དེ་ཚོ། ད་དེའི་འོག་ནང་ལོགས་དྲི་བ་མར་འགྲོ་ཡ་ཡིན་ད། ད་དེ་འོག་ནང་ལོགས་ལ་དྲི་བ་ག་རེ་འདུག་དྲི་བ་འདི། ནས་མདོ་སྟོད་ཡིན་ད་ཟེར། ནས་མདོ་སྟོད་ཡིན་ད་ཟེར། ད་ནས་མདོ་ཞེ་དྲག་བསྡུས་ཐུབ་ཡ་ཡོད་མ་རེད། ཚིག་གཅིག་གཉིས་ཙམ་གྱི་དག་དག་ཡོད་མ་རེད། ཁྱད་པར་དུ་བཤད་པ་ཡིན་ན་ཉི་མ་ཉི་མ་བཤད་ཡ་ཡོད་འཇོག་རེད། བླ་རྒན་གྱིས་ཡང་སྐར་མ་ཁ་ཤས་ཀྱི་ནང་ལོགས་བཤད་ཐུབ་ཡ་ཞེ་དྲག་གི་ཡག་པོ་རེད་བསམ་དགོས་ཡ་ཆགས་འདུག་ཡོད། བརྗོད་བྱ་ཆེན་པོ་ཆགས་འདུག་ཡོད། ད་དེ་བྱས། ད་རྣམ་པ་ཚོ་གི་དྲི་བ་དེ་འདྲའི་ཅིག་ཡིན་ས་མ་རེད། ད་དྲི་བ་ཡོད་ཡིན་ས་མ་རེད། ད་དེ་འོག་མ་ཅིག་ལྟ་ཡོད། ད་རྣམ་པ་ཚོ་གི་ད་ལྟ་གོང་དུ་དྲི་བ་ཆེ་ཤོས་ན་དེ་ཡིན་པའི་སྐད་ཆ་ཡིན་ས་རེད། ད་གང་ལྟར་དེ་གང་ལ་ཡང་ཐོགས་མེད་ཀྱི་ཅིག་ཞྭ་ག་རེ་གཡོག་ཡོད་རེད་ཟེར་བ་ཡིན་ན་མངའ་རིས་ལོ། མངའ་རིས་སྤྱི་མཐུན་ཚོགས་པ་གི་བོད་ཀྱི་ནིའུ་ཡོག་མངའ་རིས་སྤྱི་མཐུན་ཚོགས་པ་གི་མངའ་རིས་བ་དེ་ཚོ་འོས་བླུགས་འོས་ཐོབ་བྱ་འཇོག་གི་མི་སྤྱི་འཐུས་ནང་ལོགས་ཀྱི་རྒྱུན་ལས་10་གི་ ཐག་བཅད་བྱས་བཞག་རྒྱུ་དེ་ཚོ་སྤྲད་དེ། ཨ་ནི་དེ་ཚོ་ཉམས་པ་སླར་གསོ་དེ་ཚོ་ཡང་མགོ་ལ་ཞྭ་མོ་ཡོད། ཉམས་པ་སླར་གསོ་གི་རྗེས་འཇུག་རེད། དོལ་རྒྱལ་ཚོགས་པ་གི་རྗེས་འཇུག་རེད། མ་རུང་བ་སྐད་ཆ་དེ་འདྲ་བཤད་ཡོད། ཁམས་པ་དེ་ཚོའི་རྗེས་འཇུག་རེད་ཟེར་དེ་ཚོ། མི་སྤྱིར་བཏང་མི་འདི་རྩ་ཚང་མ་ར་མི་འདི་ཁ་ལ་ཞེ་དྲག་ལྟ་ཡ་ད་ཡོད་མ་ར། ད་དེ་འདྲའི་ངོ་ཚ་མེད་སྐད་ཆ་དེ་འདྲ་བཤད་འདུག་ཡོད་ར། ཁ་ནོ་ང་ཚོ་ལོག་སོང་། ང་ཚོ་སུ་གང་ནོ་ཅིག་སློབ་སྟོན་ཞུ་དགོས་མེད། ང་ཚོ་ང་རང་སོ་སོའི་རྐང་པ་སྒང་ལངས་ཐུབ་ཀྱི་ཡོད། ཨ་ནི་ལ་ཅིག་གང་གི་སློབ་སྟོན་ཞུས་མེད། ང་རང་ཚོ་རང་གི་ཐག་བཅད་བྱས་འདུག་བྱས་ཡོད། སྤྱིར་བཏང་ནི་དངོས་གནས་བྱས་པ་ཡིན་ན་གཞན་དག་དེ་ཚོ་ལ་མངའ་རིས་ཀྱི་དེའི་ཐོག་ནས་ཁོ་འདྲེས་པ་ཡིན་ན་གནད་འགག་སེམས་ཐག་གས་མ་ར། དེ་ད་དེ་དེ་འདྲས་ཅིག་རེད། ད་དེ་ཚོ་བྲིས་ཏེ་མངའ་རིས་ནང་ལོགས་དུས་ཚོད་ཞེ་པོ་གཏོང་གི་འདུག་འུ་ཚོ་མངའ་རིས་ནང་ལོགས་དུས་ཚོད་གཏོང་དེ་འདྲས་བྱས་ན་ཡག་པོ་མ་རེད། མངའ་རིས་པ་དེ་ཚོ་ཡིན་ན་ད་ཁོ་ཚོ་དབུས་གཙང་བ་ན་ཡོང་སྒོ་བདེ་པོ་དེ་འདྲ་ཡོད་མ་རེད། ཁོ་ཚོ་སློབ་སྦྱོང་གི་གོ་སྐབས་ཐོབ་མྱོང་ཡོད་མ་རེད། ད་བཙན་བྱོལ་སྤྱི་ཚོགས་སློབ་སྦྱོང་གི་གོ་སྐབས་ན་ཐོབ་རེད་མ་གཏོགས། སྔ་མ་ནས་ཡིན་ན་བོད་ནང་ལོགས་ནང་ཨ་ནི་ཁམས་པ་དང་ཨ་མདོ་ཟེར་ན་དང་མངའ་རིས་ཟེར་ན་དེ་ཚོ་སློབ་སྦྱོང་གི་གོ་སྐབས་ཞེ་དྲག་ཡོད་མ་རེད། ཁོ་ཚོ་ཚང་མ་ཁམས་དང་ཨ་མདོ་དང་དེ་ཚོ་ཞིང་འབྲོག་ལས་ན་རེད། ཨ་ནི་མངའ་རིས་དེ་ཚོ་ལ་འབྲོག་ལས་ཅན་ཤ་སྟག་ན་ཅིག་རེད། ད་དེ་ཚོ་བྲིས་དུས་མཐོང་ཆུང་བྱས་ད་དུས་བྱས་ནས་ཨ་ནི་སྤྱིར་བཏང་ལ་ངན་ནང་ན་ཤོར་འདུག་ལྕགས་ནང་ན་འགྲོ་ནས་དབུས་གཙང་གི་མི་ན་ད་དེ་ཚོ་བྲིས་ཀྱི་ཡོད་ར། མང་པོ་ཅིག་གིས་ད་སྐུ་དྲག་གི་རིགས་ལབ་ན་དབུས་གཙང་ཟེར་ཚང་མ་ལབ་ད་ཡག་པོ་མི་འདུག་ད་དབུས་གཙང་ནང་ལོགས་ལྷག་བསམ་ཅན་རྒྱལ་ཞེན་ཅན་དངོས་གནས་དྲང་གནས་ཧང་སང་ཡོད་རྒྱུ་ཡོད་ར། དེ་ནི་ཡིན་ན་ད་མང་པོ་ཅིག་གིས་ཡང་དུས་བྱས་ནས་གོས་ཐུང་བཏང་འདུག་ད་ཁ་ཚུགས་ཀྱི་ཏོག་ཙམ་ཅིག་སྔ་མ་ནས་ཡིན་ན། ད་སློབ་སྦྱོང་གི་གོ་སྐབས་ན་ཏོག་ཏོག་ཙམ་རག་ཡ་ཅིག་དང་སྐུ་དྲག་དེ་རིགས་རྒྱུད་དེ་ཚོ་ནང་ད་དེ་བྱས་ཤོག་ཐག་ཁ་གི་དེ་ཚོ་བྲིས་དུས་མཐོང་ཆུང་དང་བརྙས་བཅོས་དང་དེ་འདྲའི་རྐྱང་རྐྱང་བཤད་ནས་དེ་ནི་བོད་རྒྱལ་ཁབ་ཐོབ་ར། ཨ་ནི་རྒྱ་བོད་ནས་ཡར་འཛུལ་དགོས་རེད། མེ་མདའ་དེ་ཚོ་སྤྲད་མི་ཕོད་ལབ་རེད་འདུག་མེ་མདའ་སྤྲད་ན་རྒྱ་ནི་མ་མི་འཛིན་ཡར་ཞུ་གི་རེད་ཟེར་ཨ་ནི་སོ་སོ་སོ་དོགས་པ་བྱས་ནས་དེ་འདྲས་སྡོད་འདུག་ར། དེ་འདྲས་བྱེད་དགོས་ཐུག་ཡོད་རེད། མ་དྲང་བ་བྱས་པ་ཡིན་ན། ཨ་ནི་ད་ང་ཚོ་ཤོར་ད་ལྟ་ང་ཚོ་ལྟ་ས་ག་རེ་འདུག་གལ་གང་མི་འདུག་ས་ལག་མཐིལ་ཙམ་ཡོད་མ་རེད། ད་ལྟ་བཙན་བྱོལ་སྤྱི་ཚོགས་ནང་རྒྱལ་ཁབ་གཞན་དག་དེ་ཚོ་ཤ་ཚ་དང་དབྱིན་ཇི་ཅན་རོགས་རམ་ན་དངུལ་ཏོག་ཏོག་ར་ཡིན་དེ་ནང་ལ་དཔང་འཛིན་དགོས་འདོད་ཀྱི་འདུག་དཔང་འཛིན་དགོས། ངོ་ཚ་ཡ་ཁོ་ན་མི་འདུག་དངོས་གནས་བྱས་ན་མི་རིགས་གཅིག་རེད། རྒྱལ་ཁབ་གཅིག་རེད། བླ་མ་གཅིག་རེད། རྡོ་རྗེ་སྤུན་གྲོགས་རེད། དེ་ཚོའི་གི་ནང་ལོགས་ནས་མ་རུངས་པའི་བྱ་བ་དེ་ཚོ་བྱེད་རུང་ཡ་ཁོ་ན་ཡོད་མ་རེད། ད་དེ་འདྲས་བྱས་འདུག་ངོ་ཚ་ཡ་མི་འདུག་ཡེ་ཤེས་ཕུན་ཚོགས་ལགས་ཟེར། བྱང་གང་པོ་མ་ཤེས། ཨ་ཅག་རེད། ཡེ་ཤེས་ཕུན་ཚོགས་ང་གཉིས་གཉིས་སྒེར་གྱི་ཐོག་ནས་ན་འབྲེལ་བ་གང་ཡོད་མ་རེད་ད། བླ་རྒན་སྔ་མ་རྡ་རམ་ས་ལ་ཡར་མར་ནམ་མཁའ་ནང་ལ་ཕེབས་འདུག་ཚད་ཀྱི་གཅིག་གཉིས་ཙམ་མཇལ་མྱོང་ཡོད། ཨ་ནི་ང་ཚོ་གཉིས་ནང་ལོགས་མཇལ་འདུག་ཡ་རེད་མ་གཏོགས་གདོང་ཐུག་ཉི་མ་གཅིག་འཇོག་མྱོང་ཡོད་མ་རེད་ང་ཚོ། ཡིན་ནའང་ཕྱག་ལས་གནང་རྒྱུ་དང་དེ་ཚོ་སྤྲད་དེ་ང་ཚོས་མཐོང་འདུག་འདུག་ད་རེད་ཡག་གི་མཐོང་ཡ་ཡོད། དེ་ཚོ་རེད། མི་མ་མཐོང་ན་རྗེས་མཐོང་ཡ་འདུག་ཟེར་བ་དེ་དེ་རེད། ང་ཚོ་རི་འགྲོ་བ་ཡིན་ན་ཨོ་འདི་ནོར་སེང་ཆེན་ཆེན་པོ་ཅིག་འགྲོ་ཡོད་ཙང་གླང་པོ་ཆེ་འགྲོ་ཡོད་ཙང་གླང་པོ་ཆེ་གི་རྗེས་འཇོག་འདུག་ལབ་ཡ་ཞིག་ཡོད་ར། དེ་ན་ཡེ་ཤེས་ཕུན་ཚོགས་ཀྱི་རྗེས་འཇོག་བྱ་འཇོག་གི་མང་པོ་འདུག་བ་དེ། ཞི་བྱེད་བྱ་བྱ་འཇུག་ཨོ་ད་དེ་རེད་ད། ཡ་ད་རྣམ་པ་ཚོ་གི་དྲི་བ་གཞན་དག་འདུག་ཡ། དྲི་བ་གཞན་དག་ཡོད་ཐབས་མ་ར། ད་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། རྣམ་པ་ཚང་མ་སྐུ་ཁམས་བཟང་། ཞེ་དྲག་ནི་ང་ཚོ་ག་རེ་བྱས་ཡོད་ཟེར་ན། ཁྱད་པར་དུ་ང་ཚོ་གྲྭ་བ་དེ་ཚོ་ཡིན་ན་སྲུང་བྱ་ཅིག་ཡོད། སྲུང་བྱ་ཅིག་ག་རེ་ཡོད་རེད་ཟེར། ཞེ་དྲག་རྣམ་པ་ཚང་མ་རེད། དངོས་གནས་བྱས་ན། ཨ་ནི་བདེན་པ་བཤད་ཐབས་བྱེད་དགོས། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ངག་གི་རྣམ་པ་བཞི། ངག་གི་ཐོག་ནས་ང་ཚོས་ནོ་སྡོམ་དགོས་བཞི་གསུངས་ཤིང་། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་དེ་བྱས་ཆོག་གི་ཡོད་མ་རེད། ད་བདེན་པའི་གི་གནས་ལུགས་བཤད་དགོས། དེ་འདྲ་སོང་ཙང་ཨ་ནི་ཅིག་བླ་རྒན་ངོས་ནས་བདེན་པ་གང་ཐུབ་སོ་སོའི་ངོས་ནས་ཕ་ད་ཅིག་བདེན་པ་བདེན་རྐྱང་ཡིན་ཙང་བཤད་ཡོད་རེད། ད་ཡིན་ནའང་ལ་རྒན་ལ་མ་རིག་པའི་བག་ཆགས་ཀྱི་ལྷད་འདི་ཡོད་རེད། ད་ག་རེ་ཡིན་ན་ཅིག་སངས་མ་རྒྱས་ཀྱི་གསུང་ཆོས་ནང་ལ་ནོར་འཁྲུལ་དེ་ཡོད་སྲིད་ཀྱི་རེད་ཟེར། ཡིན་ན་ནོར་འཁྲུལ་ཚབས་ཆེ་ལོས་ཀྱི་ང་ཚོ་ཏོག་ཙམ་འདུག་བ། ཁ་ཤས་ཀྱི་ནོར་འཁྲུལ་ཚབས་ཆེན་དེ་འདྲ་བཟོ་འོང་གི་འདུག་བ། དཔེར་ན་ཚབས་ཆེ་ཆུང་དུ་ང་ཚོས་འཇལ་ཡ་ཡིན་ན། གལ་སྲིད་ང་ཚོས་སྤུ་གུ་གཅིག་གི་དཔྲལ་མགོ་ནང་ཟན་ཐིགས་ཅིག་བྱུག་ཡ་ཡིན་ན། དེ་ཙམ་ཟིག་སྤྱིར་བཏང་དཔྲལ་མགོ་ཟན་ཐིགས་བྱུག་ཡ་ཡག་པོ་མ་རེད། དེ་ན་ཡིན་ན་དེ་ཙམ་གནད་འགག་གལ་ཡོད་མ་རེད། དེ་ནང་གི་དཔྲལ་མགོ་ནང་ཁབ་ཅིག་བཙུགས་པ་ཡིན་ན་དེ་ལས་ཉེས་པ་ཏོག་ཙམ་ཆེ་བ་ཡོད། དེ་ཙམ་ཚབས་ཆེན་པོ་དེ་འདྲ་མ་རེད། སྤུ་གུ་ཆུང་ཆུང་གི་དཔྲལ་མགོ་ནང་གྲི་ནང་གི་བཤགས་ཡ་ཡིན་ན་ནི་ཚབས་ཆེན་ཞེ་དྲག་རེད། དེ་ནང་གི་ད་ལྟ་དཔྲལ་མགོ་ནང་གྲི་བཤགས་ཡ་དང་རྡོ་བླུགས་ཡ་དང་དེ་འདྲ་གི་ཚབས་ཆེན་བྱེད་ཡ་ཡོང་གི་འདུག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་མགོ་ནང་ལོགས་ནས་མ། ངོ་ཚ་ཡ་མི་འདུག་བ་དེ་ཚོ། རྒྱལ་བ་རིན་པོ་ཆེ་ལ་བརྩི་མི་དགོས་འདི་ངས། མི་མང་ནང་ལ་ཟོན་བྱེད་མི་དགོས་འདི་ངས། མི་ཡ་མེད་དེ་འདྲ་སླེབས་འོང་འདུག་ངོ་མ་བདེན། སྐུ་ཚེ་རིང་ལགས་སོ། བརྗོད་གཞི་གཙོ་བོ་གང་རེད་ཟེར། བརྗོད་གཞི་གཙོ་བོ་བླ་རྒན་གང་ཡོད་མ་རེད། ཨ་ནི་རྣམ་པ་ཚོ་གི་དྲི་བ་དྲིས་བཞག་འཇོག་དེ་ནང་ལོགས་ནང་ཨ་ནི་བླ་རྒན་འདུག་ཅེས་ལན་འདེབས་བྱས་འདི་ཡིན་ཟེར་དེ་ཞུ་འདོད་བྱུང་། ད་སྐད་ཆ་བཤད་ནས་ཀོ་པི་གི་བྲོ་བ་འདི་ལ་ག་འདྲ་ཡིན་མ་ཤེས་ཡ་ཅེས་བརླག་སོང་། དེ་ནི་རྣམ་པ་ཚང་མ་སྐུ་ཚེ་རིང་ཡིན། རྣམ་པ་ཚང་མས་ཀྱི་འདི་ངོ་ཡིད་སུ་གི་ཉི་མ་གཅིག་གི་བྱ་སྤྱོད་ཅིག་ཡོད་ར། དེ་ཚོ་ཚང་མ་དེ་རྣམ་དཀར་དགེ་བ་ལ་འགྱུར་ཐུབ་ཡ་གི་ནི་བླ་རྒན་ངོས་ནས་ཅིག་གསོལ་བ་སྨོན་ལམ་ཡོད། ཚང་མ་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་བླ་རྒན་གྱི་མཚམས་འདིར་བཞག་ཡ་ཡིན། ཚང་མ།